From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3 པའི་ཚེས་20དང་། སྤྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་5ཉིན་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱང་སྲིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། ཉིན་གཉིས་རིང་གི་ཨ་རི་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་ཀྱི་ཚོགས་འདུའི་གྲོས་མོལ་པེ་ཅིན་དུ་མཇུག་སྒྲིལ་བྱས་ཡོད་པ། ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གིས་གོ་མཚོན་གསར་པ་འགྲེམས་འཇོག་བྱས་པར་མཇུག་འབྲས་ཕོག་རྒྱུའི་ཉེན་བརྡ་བཏང་བ། སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོན་ཨུན་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་ཀྱི་ཚེས་ཆ་གཏན་འཁེལ་བྱུང་ཡོད་པ། རྒྱ་ནག་གིས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཁག་ལ་ཐའེ་ཝན་རྒྱལ་ཁབ་ཅིག་ཏུ་ངོས་ལེན་བྱ་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་སྙན་སྒྲོན་ཞུ་གི་ཡོད་ན། དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཁ་སང་གཟའ་པ་སངས་ཉིན་མོ་གསར་འགོད་པ་ཚོས་སྲིད་འཛིན་ཌོ་ནལ་ཊམ་ལ་རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་མཉམ་དུ་ཆེད་དུ་མཇལ་འཛོམས་གནང་འཆར་ཡོད་པ་འདིའི་སྐོར་ལ་བཀའ་འདྲི་གནང་བའི་སྐབས། སྲིད་འཛིན་གྱིས་འདིའི་སྐོར་ལ་གནས་ཚུལ་ཞིབ་ཕྲ་དང་ཁ་གསལ་ཞིག་གསུངས་མེད་པ་རེད། སྲིད་འཛིན་ཊམ་གྱིས་དེ་གང་མགྱོགས་བྱ་རྒྱུ་ཡིན། དུས་ཚེས་དང་ས་གནས་ཚང་མ་མོས་མཐུན་བྱུང་ཟིན་པ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཁ་སང་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཌ་ལཱས་ལ་ཕེབས་ཐོན་མ་གནང་བའི་སྔོན་དེར། ལོ་རྒྱུས་རང་བཞིན་ལྡན་པའི་ཆེད་དུ་མཇལ་འཛོམས་འདིའི་ཐད་ལ་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་དུས་ཚེས་དང་ས་གནས་གཏན་འཁེལ་བྱུང་ཡོད་ཚུལ་གསུངས་ཡོད་པ་རེད། དེའི་སྔོན་དུ་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཊམ་གྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས། བྱང་ཀོ་རི་ཡས་བཙོན་འཇུག་བྱས་པའི་ཨ་མི་རི་ཀའི་མི་སེར་གསུམ་གློད་གྲོལ་གཏོང་རྒྱུའི་སྐོར་ཐེ་བའི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་མུ་མཐུད་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མི་སེར་ཊོ་ནི་ཀིམ་དང་ཀིམ་ཧག་སུང་རྣམ་གཉིས་ཀྱིས་བྱང་ཀོ་རི་ཡའི་རྒྱལ་ས་པུང་ཡོང་དུ་ཚན་རིག་དང་འཕྲུལ་ལས་ལག་རྩལ་གཙུག་ལག་སློབ་གྲྭ་ཞིག་ལ་སློབ་ཁྲིད་གནང་གི་ཡོད་པ་རེད། འོན་ཀྱང་2017གྱི་ལོ་ལ་བྱང་ཀོ་རི་ཡའི་གཞུང་ལ་ངོ་ལོག་གི་ལས་དོན་དང་། གཞུང་སྲིད་མགོ་རྟིང་སློག་ཐབས་ཟེར་བའི་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱས་ཡོད་ལུགས་ཀྱི་ཉེས་འཛུགས་བྱས་ཏེ་ཁོང་གཉིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་མི་སེར་གཞན་ཀིམ་དོང་ཆུལ། བྱང་ཀོ་རི་ཡའི་བྱང་ཕྱོགས་མཐའ་མཚམས་ས་གནས་ར་སུན་དུ་2015ལོ་ལ་འཛིན་བཟུང་བྱས་ཏེ་2016གི་ལོ་ལ་ཁོང་གི་ཐོག་ལ་གསང་ཉུལ་བའི་ཉེས་འཛུགས་བྱས་ཏེ་ལོ་10འི་བཙོན་འཇུག་གི་ཁྲིམས་གཅོད་བཏང་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། གོང་ཞུས་ཨ་མི་རི་ཀའི་མི་སེར་དེ་དག་དེ་རིང་གཟའ་སྤེན་པའི་ཉིན་མོ་གློད་གྲོལ་ཐོབ་པའི་རེ་བ་ཡོད་པ་རེད། དེའི་བར་ན་སྲིད་འཛིན་ཕོ་བྲང་ནས་བརྗོད་དོན་བྱས་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅང་ཨིན་རྣམ་གཉིས། ཕྱི་ཟླ་5པའི་ཚེས་22ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་མཇལ་འཛོམས་གནང་འཆར་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀྱི་བར་ལ་ཚོང་དོན་འཐབ་རྩོད་ཅིག་འབྱུང་སྲིད་པ་དེ་སྔོན་འགོག་བྱེད་རྒྱུའི་ཆེད་དུ་དམིགས་པའི་མཐོ་རིམ་གཞུང་འབྲེལ་མི་སྣའི་གྲོས་མོལ་ཉི་མ་གཉིས་པ་དེ་མཇུག་སྒྲིལ་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་ཤིག་གནང་བའི་ནང་ལ། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཚོགས་པའི་འགོ་ཁྲིད་ཨ་རིའི་ནོར་སྲིད་དྲུང་ཆེ་སྐུ་ཞབས་སི་ཊི་ཕེན་མུ་ནུ་ཆིན་གྱིས་སྲིད་འཛིན་ཊམ་ལ་ཚོང་དོན་གྲུབ་འབྲས་ཀྱི་སྐོར་ལ་གནས་ཚུལ་སྙན་སེང་ཞུ་གི་རེད་ཅེས་དང་། ཨ་མི་རི་ཀའི་སྲིད་གཞུང་གིས་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཚོང་འབྲེལ་དང་མ་རྩ་འཛུགས་འཇོག་གི་འབྲེལ་བ་དེར་འགྱུར་ལྡོག་གཏོང་རྒྱུར་འཕྲལ་དུ་དགོངས་བཞེས་གནང་ཕྱོགས་ཀྱི་ཐད་ལ་གྲོས་མཐུན་ཞིག་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་པ་སངས་ཉིན་མོ་ཊུ་ཝི་ཊར་དྲ་རྒྱའི་ཐོག་ལ། ང་ཚོས་གྲོས་མོལ་ཚོགས་འདུ་དེ་དག་གི་གྲུབ་འབྲས་ཀྱི་སྐོར་ལ་སང་ཉིན་གྲོས་བསྡུར་བྱ་རྒྱུ་ཡིན། འོན་ཀྱང་རྒྱ་ནག་ནི་ཨ་མི་རི་ཀ་དང་ཚོང་འབྲེལ་གྱི་ནང་ལ་ཁེ་ཕན་ལེན་རྒྱུའི་ངན་པ་ལང་ཤོར་ཕྱིན་ཡོད་ཙང་། རྒྱ་ནག་གི་ཐོག་ལ་དཀའ་ངལ་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གསལ་བསྒྲགས་ཤིག་བྱས་པའི་ནང་ལ། རྒྱ་ནག་དང་ཨ་མི་རི་ཀ་ཕྱོགས་གཉིས་ཀས་གནད་དོན་འགའ་ཞིག་གི་ཐོག་ལ་མི་མཐུན་པའི་འགལ་ཟླ་ཆེན་པོ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་དང་། དེར་བརྟེན་ཕྱོགས་གཉིས་ཀས་དཀའ་རྙོག་སེལ་རྒྱུར་འབད་བརྩོན་མུ་མཐུད་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་དེ་རིང་གཟའ་སྤེན་པའི་ཉིན་མོ་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་གསར་ཤོག་མི་དམངས་ཉིན་རེའི་གསར་ཤོག་གི་གླེང་བརྗོད་ཞིག་གི་ནང་ལ། ཨ་མི་རི་ཀའི་དཔལ་འབྱོར་བདེ་དོན་རང་སྲུང་རིང་ལུགས་ཀྱི་བཙན་རྒོལ་དེར་གདོང་ལེན་བྱེད་རྒྱུར། རྒྱ་ནག་གིས་རྒྱལ་ཁབ་ཀྱི་བདེ་དོན་སྲུང་སྐྱོབ་བྱེད་རྒྱུར་ང་ཚོ་ཆོད་སེམས་བརྟན་པོ་ཡོད་ཅེས་དང་། ང་ཚོས་རང་གི་རྩ་དོན་དེ་དག་ནམ་ཡང་ཚོང་སྒྱུར་བྱེད་ཀྱི་མ་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་ནས་ནང་འདྲེན་ཚོང་ཟོག་གི་ཐོག་ལ་ཨ་སྒོར་ཐེར་འབུམ་150ལྷག་ཙམ་ཞིག་གི་སྒོ་ཁྲལ་གསར་པ་བཀོད་འདོམས་བྱེད་རྒྱུའི་སྡིགས་སྐུལ་བྱས་པ་དང་ཕྱོགས་མཚུངས། རྒྱ་ནག་གིས་ཀྱང་ཨ་མི་རི་ཀའི་ཚོང་ཟོག་ཁག་ཅིག་ལ་དམིགས་འབེན་བྱེད་པའི་ཨ་སྒོར་ཐེར་འབུམ་50ལྷག་ཙམ་ཞིག་གི་སྒོ་ཁྲལ་འགེལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOAཨ་རི་རླུང་འཕྲིན་ཁང་ཡིན། ཨ་ཧྥེ་རི་ཁའི་རྒྱལ་ཁབ་བུ་རུན་ཌི་ཡིས་ཡུལ་དེའི་སྲིད་འཛིན་གྱི་ལས་དུས་ཚད་གཞིར་བསྒྱུར་བཅོས་གཏོང་རྒྱུ་ཐེ་བའི་རྒྱལ་ཁབ་ཀྱི་རྩ་ཁྲིམས་ལེགས་བཅོས་ཀྱི་སྒྲིག་གཞིའི་ཐོག་ལ་མང་མོས་འོས་བསྡུ་ཞིག་བྱེད་རྒྱུའི་བདུན་ཕྲག་གཉིས་ཀྱི་སྔོན་དེར། ཡུལ་འདིའི་ནང་ལ་ཨ་མི་རི་ཀའི་Voice of Americaརླུང་འཕྲིན་ཁང་དང་དབྱིན་ཇིའིBBCརླུང་འཕྲིན་ཁང་གཉིས་ཟླ་བ་དྲུག་གི་རིང་ལ་གསར་འགྱུར་རྒྱང་སྲིང་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། བུ་རུན་ཌིའི་རྒྱལ་ཡོངས་བརྙན་འཕྲིན་ལས་དོན་ལྷན་ཁང་གིས་VOAདང་BBCརླུང་འཕྲིན་ཁང་གཉིས་ཀྱི་གསར་འགྱུར་བརྒྱུད་ལམ་གྱི་སྒྲིག་གཞིའི་ཁྲིམས་ལུགས་ལ་ཕྱོགས་འགལ་བྱེད་པ་དང་བཟང་སྤྱོད་དང་འགལ་བའི་ལས་དོན་ཟེར་བ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། གཟའ་ཟླ་བ་ནས་བཟུང་Voice of Americaདང་BBCརླུང་འཕྲིན་ཁང་གཉིས་ཡུལ་འདིའི་ནང་ལ་གསར་འགྱུར་རྒྱང་སྲིང་བྱེད་མི་ཆོག་པའི་དམ་དྲག་གསལ་བསྒྲགས་བྱས་ཡོད་པ་རེད། དེ་བཞིན་བུ་རུན་ཌི་གཞུང་གིས་Radio France Internationalའམ་ཧྥ་རན་སི་རྒྱལ་སྤྱིའི་རླུང་འཕྲིན་ཁང་གིས་ཀྱང་ཡུལ་འདིའི་ནང་ལ་མང་མོས་འོས་བསྡུའི་སྐབས་སུ་མོས་མཐུན་མེད་པའི་འོས་ཤོག་འཕེན་མཁན་ཚོ་ལ་གཞུང་གིས་འཁོན་ལན་གྱི་བྱ་ཐབས་ལག་ལེན་བསྟར་སྲིད་པའི་སྐོར་གྱི་གནས་ཚུལ་རྫུན་བཟོ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། འདི་ག་Voice of Americaརླུང་འཕྲིན་ཁང་གི་འགོ་འཛིན་ལྕམ་ཨ་མན་ད་བྷེ་ནེཊ་གྱིས་བུ་རུན་ཌི་གཞུང་གི་ཐག་གཅོད་དེ་ལ་ངོ་རྒོལ་གྱི་གསལ་བསྒྲགས་ཤིག་གནང་བའི་ནང་། བུ་རུན་ཌི་གཞུང་གིས་Voice of Americaའི་གསར་འགྱུར་རྒྱང་སྲིང་གི་ལས་རིམ་ཐོག་ལ་དམ་དྲག་བྱ་ཐབས་དེས་ང་ཚོར་བློ་འབབ་ཆེན་པོ་བྱུང་། ང་ཚོས་དུས་རྟག་ཏུ་གནས་ཚུལ་ཁུངས་ལྡན་དང་ཕྱོགས་ལྷུང་མེད་པར་དྲང་བདེན་གྱི་གསར་འགྱུར་རྒྱང་སྲིང་བྱེད་ཀྱི་ཡོད་པ་འདི་ལ་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོས་གདེང་འཇོག་ཆེན་པོ་ཡོད་པར་བརྟེན། བུ་རུན་ཌི་གཞུང་གི་ཐག་གཅོད་འདི་ཡིས་རྒྱལ་ཁབ་འདིའི་ནང་ལ་གཉན་འཕྲང་ཅན་གྱི་དུས་སྐབས་ཤིག་གི་ནང་བུ་རུན་ཌིའི་རྒྱ་ཆེ་མང་ཚོགས་ལ་གནས་ཚུལ་དྲང་བདེན་གྱི་འབྱུང་ཁུངས་ཤིག་མེད་པ་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཕྱི་འབྲེལ་མི་སྣ་ཞིག་གིས་ཀྱང་བུ་རུན་ཌི་གཞུང་གི་ཐག་གཅོད་འདིའི་ཐད་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཏེ། གནས་ཚུལ་འདིའི་ཐད་ལ་བུ་རུན་ཌི་གཞུང་ལ་ཐད་ཀར་གླེང་མོལ་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཧོན་ཌུ་རཱས་ཀྱི་མི་སེར་57000ལྷག་ཙམ་ཞིག་འདས་པའི་ལོ་ངོ་20ལྷག་ཙམ་གྱི་རིང་ལ་ཨ་མི་རི་ཀའི་ནང་ལ་གནས་སྡོད་བྱེད་བཞིན་པ་དེ་དག་གི་འཕྲལ་སེལ་སྲུང་སྐྱོབ་ཀྱི་གནས་བབ་དེ་ཕྱིར་བསྡུ་བྱ་རྒྱུ་ཡིན་པ་རེད། འོན་ཀྱང་ཁ་སང་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་རྒྱལ་ནང་སྲུང་སྐྱོབ་ལྷན་ཁང་གིས་གསལ་བསྒྲགས་ཤིག་གནང་བའི་ནང་ལ། ཧོན་ཌུ་རཱས་ཀྱི་མི་སེར་ཚོའི་སྲུང་སྐྱོབ་གནས་བབ་ཕྱིར་འཐེན་བྱེད་རྒྱུའི་དུས་ཚིགས་དེ་ཕྱི་ལོ་2020ཐམ་པའི་ཕྱི་ཟླ་དང་པོའི་ཚེས་5ཡི་བར་དུ་ཕྱིར་འགྱངས་གནང་སྟེ། མི་མང་དེ་དག་ཕྱིར་ལོག་བྱ་རྒྱུར་གྲ་སྒྲིག་གི་དུས་ཚོད་ལྡང་ངེས་ཤིག་གནང་ཡོད་ཅེས་གསུངས་ཡོད་པ་རེད། ཧོན་ཌུ་རཱས་སྲིད་གཞུང་གིས་ཨ་མི་རི་ཀའི་གཞུང་གི་ཐག་གཅོད་འདིའི་ཐོག་ལ་བློ་ཕམ་ཆེན་པོ་བྱུང་ཅེས་དང་། ཧོན་ཌུ་རཱས་གཞུང་གིས་མི་མང་ཕྱིར་ལོག་བྱེད་མཁན་གྲངས་འབོར་ཆེན་པོ་དེ་ཙམ་ཞིག་རྒྱལ་ནང་དུ་ཟླ་སྒྲིལ་བྱེད་རྒྱུར་མཐུན་རྐྱེན་མེད་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་གཞུང་གིས་འཕྲལ་སེལ་སྲུང་སྐྱོབ་གནས་བབ་ཕྱིར་བསྡུ་གནང་སྟེ་ཧོན་ཌུ་རཱས་ཀྱི་མི་མང་སྟོང་ཕྲག་མང་པོ་ཞིག་ཕྱིར་འབུད་གནང་ཚེ། སྲིད་དོན་གྱི་གནས་སྟངས་བརྟན་ལྷིང་མེད་པ་དང་བཟའ་བཅའ་སོགས་འཚོ་བའི་མཐུན་རྐྱེན་ཞན་པའི་གནས་སྟངས་ཀྱི་རྐྱེན་གྱིས་མི་མང་དེ་དག་ལ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་གནས་སྡོད་ཧོན་ཌུ་རཱས་ཡུལ་གྱི་མི་མང་དེ་དག་ནི་ཕྱི་ལོ་1998ཀྱི་ལོ་ལ་དྲག་ཆར་རླུང་འཚུབ་མིཆ་གིས་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་འདི་ལ་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་རྐྱེན་གྱིས་ཕྱི་ལོ་1999ལོ་ནས་ཧོན་ཌུ་རཱས་ཀྱི་མི་མང་དེ་དག་འཕྲལ་སེལ་སྲུང་སྐྱོབ་ཀྱི་གནས་བབ་འོག་ལ་ཨ་མི་རི་ཀའི་ནང་ལ་གནས་སྡོད་བྱས་ཡོད་པ་རེད། ད་རེས་ཨ་མི་རི་ཀས་ཧོན་ཌུ་རཱས་ཡུལ་གྱི་མི་མང་གི་འཕྲལ་སེལ་སྲུང་སྐྱོབ་གནས་བབ་དེ་ཕྱིར་བསྡུ་བྱས་ཚེ། ཁོང་ཚོར་ཐབས་ལམ་གཞན་བརྒྱུད་ནས་ཨ་མི་རི་ཀའི་ནང་ལ་གནས་སྡོད་བྱེད་རྒྱུའི་ཁྲིམས་མཐུན་གྱི་ཆོག་མཆན་མ་ཐོབ་ཚེ། དྲག་འཐབ་ཟིང་འཁྲུག་དང་རང་བཞིན་འབྱུང་བའི་གོད་ཆག་སོགས་ཀྱི་རྐྱེན་གྱིས་རྐྱེན་ངན་གོད་ཆག་ལ་བརྟེན་ནས་རྒྱལ་ཁབ་གཞན་མང་པོ་ཞིག་ནས་ཀྱང་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་དུ་འབྱོར་བའི་མི་མང་འབུམ་བཞི་ལྷག་ཙམ་ཞིག་ཀྱང་འདི་ལོ་ནས་སོ་སོའི་རྒྱལ་ཁབ་ཏུ་ཕྱིར་ལོག་བྱེད་སྲིད་པའི་ཉེན་ཁ་ཆེན་པོ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of Americaཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། ཉིན་གཉིས་རིང་གི་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་ཀྱི་ཚོང་དོན་གྲོས་མོལ་དེ་པེ་ཅིན་དུ་མཇུག་སྒྲིལ་བྱས་ཡོད་པ། སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོན་ཨུན་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་ཀྱི་ཚེས་ཆ་གཏན་འཁེལ་བྱུང་ཡོད་པ། ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གིས་གོ་མཚོན་གསར་པ་འགྲེམས་འཇོག་བྱས་པར་མཇུག་འབྲས་ཕོག་རྒྱུའི་ཉེན་བརྡ་བཏང་ཡོད་པ། རྒྱ་ནག་གིས་རྒྱལ་སྤྱིའི་འགྲུལ་སྐྱེལ་ལས་ཁུངས་ཁག་ལ་ཐའེ་ཝན་རྒྱལ་ཁབ་ཅིག་ཏུ་ངོས་ལེན་བྱེད་མི་ཆོག་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་བརྒྱུད་ན་བདེ་དོན་ངོ་སྤྲོད་ཡོད་པ་ཞུ། གཤམ་ལ་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་དབུ་ཁྲིད་ཀྱིས་ཉིན་གཉིས་རིང་གི་ཚོང་ལས་གྲོས་མོལ་མཇུག་སྒྲིལ་གནང་བའི་རྗེས། རྒྱ་ནག་གི་གསར་འགྱུར་ལས་ཁང་ཞིག་གིས་ཐེངས་འདིའི་ཚོང་ལས་ཀྱི་གྲོས་མོལ་དེ་ནི་བཟང་ཕྱོགས་ཤིག་བྱུང་ཡོད་ལུགས་བརྗོད་ཡོད་པའི་སྐོར་གྱི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་གིས་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་ནོར་སྲིད་དྲུང་ཆེ་སི་ཊི་ཕིན་མི་ནུ་ཆི་ཡིས་དབུ་ཁྲིད་པའི་ཨ་རི་དང་རྒྱ་ནག་གི་མཐོ་རིམ་དབུ་ཁྲིད་དབར་རེས་གཟའ་ཕུར་བུ་དང་པ་སངས་གཉིས་ཚོང་ལས་ཀྱི་གནད་དོན་ཐོག་གྲོས་མོལ་གནང་ཡོད་ཀྱང་། ཐག་གཅོད་ཀྱི་རང་བཞིན་ལྡན་པ་མ་བྱུང་བའི་ཐོག་གྲོས་མོལ་དེ་བཞིན་ཁ་སང་རེས་གཟའ་པ་སངས་ཀྱི་ཉིན་མཇུག་སྒྲིལ་གནང་ཡོད་འདུག། རྒྱ་ནག་གཞུང་གི་གསར་འགྱུར་ལས་ཁང་ཞིག་གིས་གནས་ཚུལ་སྤེལ་བར་གཞིགས་ན། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གིས་ཨ་རིའི་རིག་གནས་རྒྱུ་དངོས་རྐུ་འཁྱེར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ནས་གནད་དོན་དེ་ཐག་གཅོད་མ་བྱུང་བ་ཡིན་ན། རྒྱ་ནག་གི་དངོས་ཟོག་མ་གནས་ཨ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་50་ཙམ་གྱི་ཐོག་སྒོ་ཁྲལ་གསར་པ་འགེལ་རྒྱུའི་འཇིགས་སྐུལ་གནང་བའི་རྗེས། རྒྱ་ནག་དང་ཨ་རིའི་ཆེས་མཐོའི་མཐོ་རིམ་དབུ་ཁྲིད་རྣམ་པའི་ཚོང་ལས་ཀྱི་གྲོས་མོལ་འདི་བཞིན་གནང་ནས་ཐག་གཅོད་ཀྱི་རང་བཞིན་ལྡན་པ་བྱུང་མེད་ན་ཡང་། བཟང་ཕྱོགས་ཀྱི་འཕེལ་རིམ་ཞིག་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག། དེ་ཡང་དབྱིན་ཡིག་ཐོག་འགྲེམས་སྤེལ་བྱེད་པའི་རྒྱ་ནག་ཉིན་རེའི་གསར་ཤོག་གིས་ཨ་རིའི་ནོར་སྲིད་དྲུང་ཆེ་དང་ཚོང་དོན་དྲུང་ཆེ། དེ་བཞིན་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་དབར་ཚོང་ལས་གནད་དོན་གྱི་ཐོག་ཉིན་གཉིས་ཙམ་གྱི་རིང་གྲོས་མོལ་གནང་བ་དེས་ག་རེ་མཐོང་ཐུབ་པ་ཞིག་བྱུང་ཡོད་ཅེ་ན། ཕྱོགས་གཉིས་དབར་ཚོང་ལས་ཀྱི་གནད་དོན་ཐོག་མི་མཐུན་པ་རྒྱ་ཆེ་རིམ་བཞིན་ཡོད་པར་མ་ལྟོས་པར། གནད་དོན་གྱི་ཐོག་གྲོས་མོལ་མུ་མཐུད་ནས་བྱེད་ཐུབ་པའི་ཐབས་ལམ་ཞིག་འཛུགས་ཐུབ་པའི་བཟང་ཕྱོགས་ཀྱི་འཕེལ་རིམ་ཞིག་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག། རྒྱ་ནག་ཉིན་རེའི་གསར་ཤོག་གིས་ད་དུང་། ཐེངས་འདིའི་གྲོས་མོལ་གྱི་གྲུབ་འབྲས་ཆེ་ཤོས་དེ་ནི། ཚོང་ལས་དང་དཔལ་འབྱོར་གྱི་ཐད་གྲོས་མོལ་ཁག་མུ་མཐུད་ནས་བྱེད་ཐུབ་རྒྱུའི་གཞི་རྩ་བརྟན་པོ་ཞིག་འདིང་ཐུབ་པ་བྱུང་ཡོད་པ་དེས། མཐར་འབྲེལ་ཡོད་རྒྱལ་ཁབ་གཉིས་ཀར་ཁེ་ཕན་གཅིག་མཚུངས་ཐོབ་པའི་ལས་དོན་བྱེད་ཐུབ་པ་ཞིག་ཏུ་འགྱུར་རྒྱུ་ཡིན་པའི་འགྲེལ་བརྗོད་ཀྱང་བྱས་འདུག། ཡང་ཤིན་ཧྭ་གསར་འགྱུར་ཁང་གིས་ཨ་མི་རི་ཀ་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་དབར་གྱི་ཐེངས་འདིའི་ཚོང་ལས་ཀྱི་གྲོས་མོལ་དེ་ནི་དགེ་མཚན་ལྡན་པ་དང་གསང་པོ། དེ་བཞིན་ཕན་ནུས་ལྡན་པ་ཞིག་བྱུང་ཡོད་ཀྱང་། ཕྱོགས་གཉིས་དབར་མི་མཐུན་པའི་གནད་དོན་ཁག་ད་དུང་ཡང་ཆེན་པོ་ཞིག་རིམ་བཞིན་གནས་ཡོད་པའི་འགྲེལ་བརྗོད་བྱས་འདུག། ཡང་གྲོས་མོལ་ཐད་ཀྱི་གནས་ཚུལ་རྒྱུས་མངའ་ཡོད་མཁན་ཁག་གིས། སྲིད་འཛིན་ཌོ་ནལ་ཊམ་གཞུང་སྲིད་འཛིན་སྐྱོང་ཁང་གིས་གྲོས་མོལ་གྱི་ནང་ཤིན་ཏུ་གྱོང་མཁྲེགས་ཆེ་བའི་ལངས་ཕྱོགས་བཟུང་ནས། རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་ནང་འདྲེན་བྱེད་པ་ལས་གྲངས་འབོར་ཧ་ཅང་གི་མང་པོ་ཞིག་ཨ་རིའི་ནང་ཕྱིར་ཚོང་བྱེད་ཀྱི་ཡོད་པར་བརྟེན། ཨ་སྒོར་ཐེར་འབུམ་200་ཙམ་གྱི་ཕྱིར་ཚོང་གི་དངོས་ཟོག་ཉུང་འཕྲི་བྱེད་དགོས་པ་ཐེ་བའི་ཆ་རྐྱེན་ཁག་ཅིག་བཏོན་ཡོད་པའི་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀ་དང་རྒྱ་ནག་གཉིས་ཚོང་ལས་ཀྱི་ནང་རྩོད་གཞི་ཧ་ཅང་གི་ཆེན་པོ་མི་ཡོང་བ་ཡོང་རྒྱུའི་དོན། ཨ་མི་རི་ཀའི་ཆ་རྐྱེན་དེ་དག་རེས་གཟའ་ཕུར་བུ་དང་པ་སངས་ཀྱི་ཚོགས་འདུ་མ་ཚོགས་ཀྱི་གོང་རྒྱ་ནག་གཞུང་ལ་སྤྲད་ཡོད་པ་རེད། ཁ་སང་རེས་གཟའ་པ་སངས་ཀྱི་ཉིན་ཨ་རིའི་ཕོ་བྲང་དཀར་པོས་གསལ་བསྒྲགས་ཤིག་སྤེལ་ནས། ནོར་སྲིད་དྲུང་ཆེ་སི་ཊི་ཝིན་མི་ནུ་ཆི་ཡིས་དབུ་ཁྲིད་པའི་ཨ་རིའི་སྐུ་ཚབ་ཚོགས་པས་རྒྱ་ནག་གི་འབྲེལ་ཡོད་དབུ་ཁྲིད་ཁག་དང་། རྒྱལ་ཁབ་གཉིས་ཀྱི་ཚོང་ལས་ཀྱི་འབྲེལ་ལམ་ནང་བར་ཁྱད་ཡོད་པ་ཡར་རྒྱས་གཏོང་རྒྱུའི་དོན་གྲོས་མོལ་ཁག་ལྷུག་པོ་ཞིག་གནང་ཡོད་པ་བཀོད་ཡོད་པ་ལས། སྲིད་འཛིན་ཁྲོམ་མཆོག་གིས་རྒྱ་ནག་གིས་ཨ་རི་མཉམ་གཉེར་བའི་ད་ཡོད་ཀྱི་ཚོང་ལས་གཉེར་ཕྱོགས་ལ་འགྱུར་བ་མ་བཏང་པ་ཡིན་ན། རྒྱ་ནག་གིས་ཨ་མི་རི་ཀར་ཕྱིར་ཚོང་བྱེད་པའི་དངོས་ཟོག་ཁག་ཅིག་གི་ཐོག་སྒོ་ཁྲལ་གསར་པ་འགེལ་རྒྱུ་ཡིན་པའི་འཇིགས་སྐུལ་གནང་བ་ནས་རྒྱབ་བཤིག་བརྒྱབ་རྒྱུ་གང་ཡང་བཀོད་མེད་པ་རེད། ཡང་དབྱིན་ཡུལ་ནང་རྟེན་གཞི་བྱེད་པའི་དཔལ་འབྱོར་མ་རྩ་ཞེས་པའི་ཞིབ་འཇུག་ཁང་ཞིག་གིས་ཨ་རིས་རྒྱ་ནག་ལ་བཏོན་པའི་ཆ་རྐྱེན་དེ་དག་ལ་རྒྱ་ནག་གིས་ཁས་ལེན་བྱེད་ཐུབ་མི་སྲིད་པ་ཞིག་དང་། སྲིད་འཛིན་ཁྲོམ་གཞུང་སྲིད་འཛིན་སྐྱོང་ཁང་གིས་བཏོན་པའི་ཆ་རྐྱེན་དེ་དག་ཉུང་འཕྲི་མ་བྱུང་བ་ཡིན་ན། ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་ལས་ཀྱི་འགལ་ཟླ་ཆེན་པོ་ཡོད་པ་དེ་བཞིན་རིམ་བཞིན་གནས་རྒྱུ་ཡིན་པའི་ངོས་འཛིན་བྱས་འདུག། ཉིན་གཉིས་རིང་གི་ཨ་རི་དང་རྒྱ་ནག་གི་མཐོ་རིམ་དབུ་ཁྲིད་ཀྱི་ཚོང་ལས་གྲོས་མོལ་དེ་བཞིན་རེ་ཞིག་མཇུག་སྒྲིལ་བྱས་ནས། ཨ་རིའི་སྐུ་ཚབ་རྣམས་དེ་རིང་རེས་གཟའ་སྤེན་པ་ཉིན་རྒྱལ་ས་ཝ་ཤིང་ཏོན་ལ་ཕྱིར་ལོག་གནང་ནས། གནས་ཚུལ་ཁག་སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་སྙན་སེང་ཞུས་ཏེ། གོམ་པ་རྗེས་མ་ཁག་གང་ཞིག་སྤོ་དགོས་ཀྱི་སྲིད་འཛིན་མཆོག་གིས་ཐག་གཅོད་ཡོང་ཐབས་བྱ་རྒྱུ་ཡིན་པ་དང་། ཕོ་བྲང་དཀར་པོས་ཀྱང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ཚོང་ལས་དང་ཚོང་དོན་མ་འཇོག་གི་འབྲེལ་ལམ་ལ་ད་ཆ་འགྱུར་བ་གཏོང་དགོས་པའི་དུས་སུ་སླེབས་ཡོད་པར། གཞུང་སྲིད་འཛིན་སྐྱོང་ཁང་གིས་ངོས་འཛིན་ཡོངས་གྲགས་སུ་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཁ་སང་རེས་གཟའ་པ་སངས་ཀྱི་ཉིན་གསར་འགོད་པར་གཏམ་བཤད་ཅིག་གནང་སྐབས་ཀྱང་། ངས་རེས་གཟའ་སྤེན་པའི་ཉིན་རྒྱ་ནག་ལ་བསྐྱོད་མཁན་ང་ཚོའི་སྐུ་ཚབ་རྣམས་དང་ཐུག་འཕྲད་བྱས་ནས། རྒྱ་མིའི་འགོ་ཁྲིད་ཁག་མཉམ་དུ་བྱས་པའི་གྲོས་མོལ་གྱི་གྲུབ་འབྲས་ཁག་གི་ཐོག་ཐག་གཅོད་བྱ་རྒྱུ་རེད། ད་བར་ཨ་རི་དང་རྒྱ་ནག་གི་ཚོང་ལས་ནང་རྒྱ་ནག་ལ་ཁེ་བཟང་ཐོབ་ཐོབ་པར་བསྡད་ནས། བྱིས་པ་གཅེས་ལང་ལ་བཏང་བ་ལྟ་བུ་ཞིག་ཏུ་གྱུར་ནས། རྒྱ་ནག་ནི་ ང་ཚོས་བཏོན་པའི་ཆ་རྐྱེན་ཁག་ལ་ཁས་ལེན་བྱེད་ཁག་པོ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གིས་གོ་མཚོན་གསར་པ་འགྲེམས་འཇོག་བྱས་པའི་གནས་ཚུལ་ཐོན་ཡོད་པར་བརྟེན། ཨ་མི་རི་ཀས་རྒྱ་ནག་གཞུང་གི་བྱེད་སྟངས་ལ་མཇུག་འབྲས་ཕོག་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བའི་གསན་གྱི་རེད། རྒྱ་ནག་གཙོས་པའི་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་དབར་བདག་དབང་རྩོད་ལེན་ཡོད་ས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱ་ནག་གིས་འཛིན་སྐྱོང་བྱས་པའི་ས་ཚིགས་གསུམ་གྱི་སྟེང་ལ་རྒྱ་ནག་གཞུང་གིས་མེ་ཤུགས་འཕུར་མདའ་བཙུགས་པའི་གནས་ཚུལ་ཐོན་ཡོད། དེའི་ཐད་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་སེན་ཌར་སི་གིས་ཨ་མི་རི་ཀས་རྒྱ་ནག་ལ་གནད་དོན་དེར་བློ་འཚབ་བསྟན་ཡོད་གསུངས་པ་དང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོར་དམག་གྲ་སྒྲིག་བཞིན་ཡོད་པ་ང་ཚོས་གསལ་པོ་ཤེས་རྟོགས་ཡོད་ལ། དེ་ལ་འཕྲལ་སེལ་དང་ཕུགས་ཀྱི་མཇུག་འབྲས་ཕོག་རྒྱུ་རེད་ཅེས་ལན་འདེབས་གནང་འདུག། ཨ་རིའི་རྒྱལ་སྲུང་ལྷན་ཁང་པེན་ཊ་གོན་གྱི་མགྲིན་ཚབ་པ་ཌེ་ན་ཝའིཊ་གྱིས་ཨ་མི་རི་ཀས་རྒྱལ་སྤྱིའི་མཚོ་ཐོག་གི་རང་དབང་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་བསྐྱར་ཟློས་གནང་བ་དང་། རྒྱ་ནག་གཞུང་གིས་རྒྱ་མཚོའི་ཐོག་ལ་སྡང་པོ་བྱེད་ཐུབ་ཐབས་མེད་པ་དང་བྱེད་དགོས་དོན་ཡང་མེད་པ་བསམ་ཤེས་བྱེད་དགོས། ཞི་བདེ་རྒྱ་མཚོ་ནི་ཚོང་རྫས་འགྲུལ་བཞུད་བྱེད་ས་ཡིན་པ་དང་། རྒྱལ་སྤྱིའི་མཚོ་ཐོག་ལ་རང་དབང་གིས་འགྲུལ་བཞུད་བྱེད་རྒྱུ་ཡོད་པ་བཟོ་རྒྱུ་ནི་རྒྱ་ནག་གི་ཁེ་ཕན་དང་འབྲེལ་བ་ཡོད་ཅེས་གསུངས་འདུག། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་ལྷོ་རྒྱ་ནག་རྒྱ་མཚོའི་སྐོར་གསལ་བཤད་གནང་དགོས་པའི་རྒྱུ་མཚན་ནི། ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ཉེ་ཆར་བདག་དབང་རྩོད་རྙོག་ཡོད་ས་ལྷོ་རྒྱ་ནག་རྒྱ་མཚོའི་སྟེང་ལ་དམག་སྦྱོང་བྱས་པའི་སྐབས་སུ་རྒྱ་ནག་གིས་ཆེད་དུ་བཟོས་པའི་གླིང་ཕྲན་ཐོག་ལ་རྒྱ་ནག་གི་དམག་སྡེ་ཡི་གྲུ་གཟིངས་དང་མཁའ་དམག་གནམ་གྲུ་གདོང་ལེན་བྱེད་ཐུབ་པའི་མེ་ཤུགས་འཕུར་མདའ་འགྲེམས་འཇོག་བྱས་པ་ཚད་མཐོ་བའི་གཏན་འཁེལ་བྱས་ཡོད་པ་རེད། ཕྱི་ཟླ་4པའི་དམག་སྦྱོང་བྱས་པའི་རྗེས་སུ་མེ་ཤུགས་འཕུར་མདའ་རྣམས་ས་ཚིགས་སུ་མུ་མཐུད་འཇོག་ཡོད་མིན་ནི་གསལ་པོ་མེད་པ་རེད་ཅེས་ཨ་རིའི་རྒྱལ་སྲུང་ལྷན་ཁང་གི་ལས་བྱེད་པ་ཞིག་གིས་བརྗོད་འདུག། གཟའ་པ་སངས་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཆུན་ཡིན་གྱིས་འགྲེམས་འཇོག་བྱས་པ་དེ་དག་དམག་གྲ་སྒྲིག་རྒྱུ་དང་འབྲེལ་བ་ཡོད་པ་ངོས་ལེན་གནང་མེད་ཅིང་། གསར་འགོད་སྐོང་ཚོགས་སྐབས་མགྲིན་ཚབ་པ་ཧྭ་ཡིས་དབྱིན་སྐད་ཐོག་སི་པ་རཊ་ལི་གླིང་ཕྲན་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། དེའི་ཐོག་རྒྱ་ནག་གིས་ཞི་བདེ་བསྐྲུན་ཆེད་བྱ་བ་སྒྲུབ་ཀྱི་ཡོད། རྒྱ་ནག་གི་མངའ་ཁོངས་དང་བདེ་འཇགས་སྲུང་སྐྱོབ་བྱེད་ཆེད་གལ་གནད་ཆེ་བའི་རྒྱལ་ཡོངས་སྲུང་སྐྱོབ་ཀྱི་མཐུན་རྐྱེན་ཁག་སྦྱར་བ་ཡིན། དེ་ནི་བདག་དབང་ཡོད་པའི་རྒྱལ་ཁབ་རྣམས་ཀྱི་རང་བཞིན་གྱི་ཐོབ་ཐང་ཆགས་ཀྱི་ཡོད་ཅེས་བརྗོད་འདུག། རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་3.5ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་བརྒྱ་ཆ་90ལྷག་ལ་རྒྱ་ནག་གིས་བདག་དབང་རྩོད་ལེན་བྱེད་བཞིན་ཡོད་པ་དང་། རྒྱ་མཚོ་དེ་ཁུལ་དུ་ཉ་རིགས་མང་བ་དང་རྡོ་སྣུམ་དང་རང་བྱུང་སོལ་རླངས་ཕྱུག་པོ་ཡོད་པར་ཡིད་ཆེས་བྱེད་པ་མ་ཟད། མཚོ་ཐོག་འགྲུལ་བཞུད་བྱེད་རྒྱུའི་གལ་ཆེ་བའི་གྲུ་ལམ་འཁེལ་གྱི་ཡོད་པ་རེད། ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་སྟེ་བྷུ་རུ་ནི་དང་མ་ལེ་ཤི་ཡ། ཧྥི་ལི་པིན་སི། ཐའེ་ཝན། ཝེ་ཐི་ནམ་བཅས་དང་རྒྱ་ནག་དབར་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་བདག་དབང་རྩོད་ལེན་ཡོད་པ་དང་། རྩོད་ལེན་བྱེད་མཁན་གྱི་རྒྱལ་ཁབ་ཆུང་བ་ཚོས་རྒྱ་ནག་གིས་སྡིགས་ར་སྐུལ་ཆེད་དམག་གི་སྟོབས་ཤུགས་བེད་སྤྱོད་གཏོང་གི་ཡོད་པའི་སྐྱོན་འཛུགས་ཕོག་ཡོད་པ་རེད། ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་བདག་དབང་རྩོད་ཀྱི་མེད་ཀྱང་། བདག་དབང་རྩོད་ལེན་ཡོད་སའི་མཚོ་ཐོག་ལ་རྒྱ་ནག་གིས་དམག་གྲ་སྒྲིག་རྒྱུའི་འབད་བརྩོན་བྱེད་བཞིན་པའི་རྐྱེན་གྱིས། མཚོ་ཐོག་ལ་རང་དབང་ངང་ཚོང་གི་འགྲུལ་བཞུད་བྱེད་རྒྱུ་དང་མངའ་ཁུལ་གྱི་བདེ་འཇགས་ལ་གནོད་སྐྱོན་ཐེབས་རྒྱུ་རེད་ཅེས་བློ་འཚབ་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཊམ་གྱིས་སྣེ་ཁྲིད་པའི་འཛིན་སྐྱོང་གིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རང་དབང་དང་གུ་ཡངས་ཀྱི་ཐབས་ཇུས་འཛིན་གྱི་ཡོད་པས། རྒྱལ་ཁབ་ཚང་མར་འགོག་རྐྱེན་མེད་པར་འགྲུལ་བཞུད་བྱེད་ཆོག་པ་ཐབས་ཤེས་འཚོལ་གྱི་ཡོད་པ་རེད། ཐབས་ཇུས་དེ་ལ་བརྟེན་ནས་གུ་ཡངས་ཀྱི་མཚོ་ཐོག་འགྲུལ་བཞུད་དང་མཁའ་ལམ་འགྲུལ་བཞུད་བྱེད་རྒྱུ་ནི་གལ་གནད་ཆེན་པོ་ཆགས་ཡོད། གཟའ་ཕུར་བུའི་ཉིན་ཨ་རིའི་རྒྱལ་སྲུང་ལས་བྱེད་པས་རྒྱ་ནག་གི་འབྲེལ་ཡོད་ལས་བྱེད་པར། རྒྱ་ནག་རང་གི་ཁེ་ཕན་ལ་བསམ་བློ་གཏོང་སྟེ། ལྷོ་རྒྱ་ནག་རྒྱ་མཚོའམ་རྒྱལ་སྤྱིའི་མཚོ་ཐོག་ལ་རང་དབང་གིས་འགྲུལ་བཞུད་བྱེད་རྒྱུ་ཡོད་པ་གཏན་འཁེལ་བྱེད་དགོས་ཞེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་དམག་སྡེ་ལས་བྱེད་མཐོ་བ་ཞིག་གིས་བརྗོད་ན། ལྷོ་རྒྱ་ནག་རྒྱ་མཚོའི་སྟེང་ལ་རྒྱ་ནག་བཅིངས་འགྲོལ་དམག་གིས་ཆེད་དུ་བཟོས་པའི་གླིང་ཕྲན་སྟེང་ལ་འབྲེལ་མཐུད་འཕྲུལ་ཆས་བཀག་སྡོམ་བྱེད་རྒྱུའི་ལག་ཆ་འགྲེམས་འཇོག་བྱས་ཡོད་པར་བརྟེན། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོར་གནས་སྟངས་ཅི་འདྲའི་འོག་སྟངས་འཛིན་བྱེད་ཐུབ་པ་ཆགས་ཡོད་ཅེས་ཨ་མི་རི་ཀའི་མཚོ་དམག་སྤྱི་ཁྱབ་ཞིག་གིས་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀས་ལྷོ་ཀོ་རི་ཡའི་ནང་འགྲེམས་འཇོག་བྱས་པའི་དམག་མི་རྣམས་ཕྱིར་འཐེན་བྱ་རྒྱུར་ལྷོ་ཀོ་རི་ཡས་འདོད་མོས་བྱེད་ཀྱི་མེད་པ་ལྟར། རིང་མིན་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་བར་གྱི་ཆེས་མཐོའི་ལྷན་འཛོམས་ཀྱི་སར། ཨ་མི་རི་ཀས་རང་ཉིད་ཀྱི་དམག་མི་རྣམས་ལྷོ་ཀོ་རི་ཡ་ནས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་བྱེད་སྲིད་པའི་ཉེན་ཁ་ཡོད་པའི་གནད་དོན་དེ་བཞིན་དེང་སང་ལྷོ་ཀོ་རི་ཡའི་མི་མང་དང་དབུ་ཁྲིད་ཚོས་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་ལགས་ཕྱོགས་སྒྲིག་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་གསུངས་གསལ་ལ། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷན་དུ་ཆེས་མཐོའི་ལྷན་འཛོམས་གནང་རྒྱུའི་དུས་ཚེས་དང་ས་གནས་དེ་གཏན་འབེབས་གནང་གྲུབ་ཡོད་འདུག་ཨ་མི་རི་ཀས་ལྷོ་ཀོ་རི་ཡ་ནང་ལ་འགྲེམས་འཇོག་བྱས་ཡོད་པའི་དམག་མི་རྣམས་ཕྱིར་འཐེན་བྱ་རྒྱུར། ལྷོ་ཀོ་རི་ཡས་འདོད་མོས་བྱེད་ཀྱི་མེད་པ་ལྟར། སྲིད་འཛིན་ཊམ་གྱིས་ཆེས་མཐོའི་ལྷན་འཛོམས་དེའི་སར་ཨ་མི་རི་ཀས་རང་ཉིད་ཀྱི་དམག་མི་རྣམས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་གནང་སྲིད་པའི་ཉེན་ཁ་ཡོད་པའི་གནད་དོན་དེ་བཞིན་དེང་སང་ལྷོ་ཀོ་རི་ཡའི་མི་མང་དང་ད་ག་ནང་བཞིན་དབུ་ཁྲིད་རྣམ་པ་ཚོས་ཐུགས་འཚབ་གནང་གཞི་ཞིག་ཆགས་ཀྱི་ཡོད་འདུག་ཨ་མི་རི་ཀའི་སྲིད་འཛིན་བཞུགས་གནས་ཕོ་བྲང་དཀར་པོས་གསལ་བསྒྲགས་གནང་པར་གཞིགས་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་དེ་བཞིན་ད་ནས་བདུན་ཕྲག་ཁ་ཤས་ཀྱི་ནང་ཚུད་གནང་སྲིད་པ་དང་། སྲིད་འཛིན་ཊམ་གྱིས་ཆེས་མཐོའི་ལྷན་འཛོམས་དེའི་སར་བྱང་ཀོ་རི་ཡས་རང་ཉིད་ཀྱི་རྡུལ་ཕྲན་གྱི་མཚོན་ཆ་ཁག་རྩ་མེད་བཟོ་དགོས་པའི་དགོས་འདུན་བཏོན་གནང་རྩིས་ཡོད་འདུག་ད་ལྟའི་ཆར་ཆེས་མཐོའི་ལྷན་འཛོམས་དེ་གནང་སྲིད་པའི་ས་གནས་ལྟེ་བའི་གྲས་ལ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ས་མཚམས་ས་གནས་སམ་ཡང་ན་སིང་ག་པུར་གཉིས་ཡོད་འདུག་སྲིད་འཛིན་ཊམ་གྱིས་བདུན་ཕྲག་འདིའི་ནང་ལ་གསར་འགོད་པ་ཚོར་གཏམ་བཤད་གནང་བའི་སྐབས་ལ། ཆེས་མཐོའི་ལྷན་འཛོམས་དེ་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་གནང་འདོད་ཆེ་བ་ཡོད་ལུགས་གསུངས་ཡོད་པ་དང་། ཁོང་གིས་ཆེས་མཐོའི་ལྷན་འཛོམས་དེ་སིང་ག་པུར་གྱི་ནང་དུ་ཡང་གནང་སྲིད་པ་ཞིག་རེད་ཅེས་གསུངས་ཡོད་རེད། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ཀྱང་ཉེ་དུས་ཟླ་བ་སྔོན་མ་ཆེས་མཐོའི་ལྷན་འཛོམས་དེ་ལྷོ་བྱང་ཀོ་རི་ཡའི་དམག་མི་མེད་པའི་ས་མཚམས་ས་གནས་DMZ་གི་ཐོག་ལ་ཡོད་པའི་ཞི་བདེའི་ཁང་པའི་ནང་ལ་གནང་ཡོད་པ་དང་། ཕོ་བྲང་དཀར་པོས་ཁ་སང་གསར་འགོད་གསལ་བསྒྲགས་ཤིག་བཏོན་གནང་ཡོད་པ་དེའི་ནང་ལ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་དེ་མ་གནང་གོང་དུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་དོན་མཐུན་སྒྲིལ་དེ་སྲ་བརྟན་ཡིན་པ་གསལ་སྟོན་གནང་རྒྱུར། ཨ་མི་རི་ཀས་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་མཆོག་རིང་མིན་ཟླ་བ་འདིའི་ཚེས་22་ཀྱི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་དགོས་པའི་གདན་ཞུ་གནང་ཡོད་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་མཆོག་གིས་ཨ་མི་རི་ཀའི་གཟིགས་སྐོར་དེ་ནི་ཁ་སང་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་ཀྱི་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཊོན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་ལ་བདེ་འཇགས་སྲུང་སྐྱོབ་ཀྱི་སློབ་སྟོན་འབུལ་མཁན་སྐུ་ཞབས་ཅུང་ཨུའི་ཡོང་གཉིས་ཀྱིས་ཕོ་བྲང་དཀར་པོའི་ནང་ལ་བཀའ་འཁྲོལ་གནང་གྲུབ་པའི་རྗེས་ལ་གནང་འདུག་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་ཀྱི་སློབ་སྟོན་པ་སྐུ་ཞབས་ཅུང་གིས། སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱི་ཆེས་མཐོའི་ལྷན་འཛོམས་ཀྱི་སར། ཀོ་རི་ཡའི་ནང་ལ་ཡོད་པའི་ཨ་མི་རི་ཀའི་དམག་མི་རྣམས་ཕྱིར་འཐེན་བྱེད་ཕྱོགས་ཀྱི་ཐོག་ལ་བཀའ་མོལ་གནང་ན་འགྲིག་ཐབས་མེད་ལུགས་གསུངས་འདུག་ཨ་མི་རི་ཀའི་ཉིན་རེའི་གསར་ཤོག་ནིའུ་ཡོག་ཊའིམ་སི་གི་གནས་ཚུལ་ཞིག་གི་ནང་ལ། ཨ་མི་རི་ཀས་ལྷོ་ཀོ་རི་ཡའི་ནང་ལ་ཡོད་པའི་རང་ཉིད་ཀྱི་དམག་མི་རྣམས་ཕྱིར་འཐེན་བྱས་ན་འགྲིག་གི་ཡོད་མེད་ཀྱི་གྲོས་འཆར་ཞིག་འདོན་དགོས་ཀྱི་འདུག་ཅེས་སྲིད་འཛིན་ཊམ་གྱིས་གསུངས་ཡོད་པ་དེ་བཀོད་ཡོད་འདུག་ཡིན་ན་ཡང་ཕྱིས་སུ་སྲིད་འཛིན་ཊམ་མཆོག་དང་སྲིད་འཛིན་གྱི་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཊོན་གཉིས་ཀས་གནས་ཚུལ་དེ་དྲང་བདེན་མིན་ལུགས་གསུངས་ཡོད་འདུག་སྲིད་འཛིན་ཊམ་གྱིས་ཁ་སང་གཟའ་པ་སངས་ཀྱི་ཉིན་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས་ལ། ངས་ཨ་མི་རི་ཀའི་སྲུང་སྐྱོབ་ཇི་ལྟར་བྱེད་དགོས་པ་གཙིགས་སུ་འཛིན་གྱི་ཡོད་པས། ངས་རིང་མིན་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་དང་ལྷན་དུ་བཀའ་མོལ་ཞུ་བའི་སྐབས་ལ། ཨ་མི་རི་ཀའི་དམག་མི་རྣམས་ལྷོ་ཀོ་རི་ཡ་ནས་ཕྱིར་འཐེན་བྱ་རྒྱུའི་སྐོར་ལ་བཀའ་མོལ་ཞུ་རྩིས་མེད་གསུངས་འདུག་སྐུ་ཞབས་ཇོན་བོལ་ཊོན་དང་ལྷོ་ཀོ་རི་ཡའི་སྲུང་སྐྱོབ་སློབ་སྟོན་པ་སྐུ་ཞབས་ཅུང་གཉིས་ཀྱིས་གནང་བའི་ལྷན་འཛོམས་ཀྱི་སར། རྒྱལ་ཁབ་གཉིས་ཀྱིས་དེ་སྔོན་རྒྱལ་ཁབ་ཕན་ཚུན་གྱི་སྲུང་སྐྱོབ་ཀྱི་ཆེད་དུ་བཞག་ཡོད་པའི་དམག་དོན་མཐུན་གྲོས་དེར་བསྒྱུར་བཅོས་གནང་རྒྱུ་མེད་པའི་ཐག་གཅོད་གནང་བཞག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་བཤད་པ་ལྟར་བྱས་པ་ཡིན་ན། ཁོ་བས་མཐའ་མཇུག་ཏུ་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོ་རྒྱུར་གྲ་སྒྲིག་ཡོད་པ་དང་། སྲིད་འཛིན་ཊམ་མཆོག་དང་ཁོང་གི་ཕྱག་རོགས་ཚོས་བྱང་ཀོ་རི་ཡའི་དཀའ་རྙོག་དེ་གཙང་སེལ་བྱ་རྒྱུར་ཡུལ་དེས་རང་ཉིད་ལ་ཡོད་པའི་རྡུལ་ཕྲན་གྱི་མཚོན་ཆ་ཡོངས་རྫོགས་རྩ་མེད་བཟོ་དགོས་པའི་དགོས་འདུན་བཏོན་གནང་གི་ཡོད་རེད། སྲིད་འཛིན་ཊམ་གྱི་དགོངས་འཆར་དེར་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་མཆོག་གིས་དགའ་བསུ་ཞུས་གནང་བ་དང་ཆབས་ཅིག་འདི་ལོའི་འཛམ་གླིང་ཞི་བདེའི་ལེགས་སྐྱེས་བྱ་དགའ་དེ་སྲིད་འཛིན་ཊམ་ལ་འབུལ་དགོས་པའི་དགོངས་འཆར་ཀྱང་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་མང་པོ་ཞིག་ལ་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཞིང་ཆེན་ཞིག་ཡིན་པར་ངོས་ལེན་བྱེད་དགོས་པ་ལས། རྒྱལ་ཁབ་ཞིག་ཏུ་ངོས་ལེན་བྱེད་མི་ཆོག་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་པ་སངས་སྐྱིད་ལགས་སྙན་ཞུ་གི་རེད། ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཀྱི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཆེ་ཤོས་ཀོན་ཊ་སི་གིས་གཟའ་ཕུར་བུའི་ཉིན་མོ་ཁོང་ཚོར་རྒྱ་ནག་གཞུང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་མིང་ཧང་བརྒྱུད་ནས་བཏང་བའི་ཉེན་བརྡའི་བརྡ་ཁྱབ་ཞིག་འབྱོར་བའི་ནང་། ཨོ་སི་ཀྲོ་ལི་ཡ་གི་གནམ་གྲུའི་ལས་ཁུངས་དེའི་དྲ་རྒྱའི་ཐོག་ལ་ཐའེ་ཝན་དེ་བཞིན་རྒྱལ་ཁབ་ཞིག་གི་ཁོངས་སུ་བཅུག་མ་ཆོག་ཅེས་བརྗོད་ཡོད་པའི་གནས་ཚུལ་སྤེལ་བ་དང་། ཨོ་སི་ཀྲོ་ལི་ཡ་གི་སིད་ནི་ཞོགས་པའི་ཚགས་ཤོག་གི་གནས་ཚུལ་སྤེལ་གསལ་བྱས་ན། རྒྱ་ནག་གཞུང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས་ཟླ་བ་སྔོན་མ་ཨོ་སི་ཀྲོ་ལི་ཡ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཆེ་ཤོས་ཀོན་ཊ་སི་ལ་དྲ་རྒྱའི་ཐོག་ཐའེ་ཝན་དང་ཧོང་ཀོང་། མ་ཁའོ་བཅས་པ་རྒྱ་ནག་གི་མངའ་ཁོངས་ས་ཁུལ་ཞིག་ལས་ལོག་ཏུ་རྒྱལ་ཁབ་ཞིག་ལ་འགྲེལ་བརྗོད་དང་མིང་རྟགས་བྱེད་མ་ཆོག་པ་དང་། ད་ལྟ་བྱས་ཡོད་པ་ཚང་མ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་ཨོ་སི་ཀྲོ་ལི་ཡ་གི་གནམ་ལས་ཁང་ཆེ་ཤོས་ཀོན་ཊ་སི་གི་དྲ་རྒྱའི་ཐོག་ལ་ཐའེ་ཝན་རྒྱལ་ཁབ་རང་ཞིག་གི་ངོས་སུ་བཅུག་ཡོད་པ་མ་གཏོགས་དེར་འགྱུར་ལྡོག་སོགས་བཏང་མེད་པ་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་སྲིད་ཇུས་ཀྱི་དུས་དེབ་ཀྱི་ཐོག་ལ་དཔྱད་རྩོམ་ཞིག་སྤེལ་བའི་ནང་། རྒྱ་ནག་གི་གནམ་གྲུའི་ལས་ཁང་མིང་ཧང་བརྒྱུད་ནས་ཨ་མི་རི་ཀའི་American Airlines དང་United Airlines གནམ་གྲུའི་ལས་ཁུངས་གཉིས་ལ་ཡང་ཡི་གེ་བཏང་སྟེ། གོང་ཞུས་ཨོ་སི་ཀྲོ་ལི་ཡ་གི་གནམ་གྲུའི་ལས་ཁུངས་ལ་བྱས་པ་དང་འདྲ་མཚུངས། ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་ཞིང་ཆེན་ཞིག་ལ་ངོས་ལེན་བྱེད་དགོས་པ་དང་། དྲ་རྒྱའི་ཐོག་ལ་གནམ་གྲུའི་པ་སེ་ཉོ་ས་སོགས་ལ་ཐའེ་ཝན་རྒྱལ་ཁབ་ཞིག་གི་ངོས་ནས་འཇོག་མི་ཆོག་ཞེས་པ་སོགས་དགོས་འདུན་བཏོན་ཡོད་པ་དང་། ཨ་མི་རི་ཀའི་གནམ་གྲུའི་ལས་ཁུངས་དེ་གཉིས་ནས་འཕྲལ་དུ་ད་ཡོད་དྲ་རྒྱའི་ཐོག་ཐའེ་ཝན་རྒྱལ་ཁབ་ཞིག་གི་ངོས་ནས་བཀོད་ཡོད་པ་དེ་ཚོར་བཟོ་བཅོས་དགོས་ལུགས་སོགས་བརྗོད་ཡོད་པའི་གནས་ཚུལ་སྤེལ་བ་དང་། ཨ་རིའི་དུས་དེབ་དེའི་འབྲེལ་ཡོད་མི་སྣས་བརྗོད་པར་ལུང་འདྲེན་གྱི་ཐོག་ནས། རྒྱ་ནག་གི་དབུས་གནམ་གྲུའི་ལས་ཁང་མིང་ཧང་བརྒྱུད་ནས་ཨ་རིའི་གནམ་ལས་ཁང་དེ་གཉིས་ནས་དྲ་རྒྱའི་ཐོག་ལ་ཐའེ་ཝན་རྒྱལ་ཁབ་ཞིག་གི་ངོས་སུ་ལོག་ཏུ་བཞག་ཡོད་པ་དེ་ཚོར་འགྱུར་བ་མ་བཏང་ཚེ། གནམ་གྲུའི་ལས་ཁང་དེ་གཉིས་ནས་དྲ་རྒྱའི་སྒྲིག་སྲོལ་ལ་བརྩི་མེད་བྱས་པར་འབྲེལ་ཡོད་ཐོག་ནས་ཞུ་གཏུག་བྱ་རྒྱུ་ཡིན་ལུགས་རྒྱ་ནག་གཞུང་ནས་སྡིགས་སྐུལ་ཡང་བྱས་ཡོད་པའི་གནས་ཚུལ་ལུང་འདྲེན་གྱིས་སྤེལ་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཨ་རིའི་གནམ་གྲུའི་ལས་ཁུངས་ལ་བཀའ་འདྲི་ཞུས་པའི་སྐབས་སུ། ཨ་རིའི་ཕྱི་སྲིད་སྲིད་ཇུས་དུས་དེབ་དེ་གནས་ཚུལ་སྤེལ་བ་བཞིན་རྒྱ་ནག་གི་ཡི་གེ་འབྱོར་ཡོད་པ་བདེན་པ་ཡིན་པ་ར་སྤྲོད་བྱས་ཡོད་པ་ལས། ཡི་གེའི་ནང་དོན་ཞིབ་ཕྲ་འགྲེལ་བརྗོད་མ་གནང་བར། ཨ་རིའི་ཕྱི་སྲིད་ལྷན་ཁང་གི་འགྲིམ་འགྲུལ་སྡེ་ཚན་ལ་བཀའ་འདྲི་ཞུས་ན་འགྲིག་གི་རེད་ཅེས་བརྗོད་ཡོད་པའི་སྐོར་རྒྱ་གར་སྡེ་ཚན་གྱིས་གནས་ཚུལ་སྤེལ་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གཅིག་གིས། ང་ཚོས་རྒྱ་ནག་གི་གནམ་གྲུའི་ལས་ཁུངས་ཚོའི་དྲ་རྒྱའི་ཐོག་ལ་ཨ་རིའི་ནང་དུ་དྲིལ་བསྒྲགས་གང་བྱས་ཀྱང་ཆབ་སྲིད་ཀྱི་བཀག་འགོག་གང་ཡང་བྱེད་ཀྱི་མེད་པས། རྒྱ་ནག་གཞུང་ནས་ཨ་མི་རི་ཀའི་གནམ་གྲུའི་ལས་ཁུངས་ཁག་ལ་ཆབ་སྲིད་ཀྱི་ཐོག་ནས་དྲ་རྒྱའི་ཐོག་ལ་བཀག་འགོག་བྱེད་རྒྱུར་ཨ་རིའི་གཞུང་ནས་ངོ་རྒོལ་ཡོད་ཅེས་གསུངས་པ་དང་། ཨ་རིའི་ངོ་རྒོལ་དེ་ཚོ་རྒྱ་ནག་གཞུང་ནས་དོ་སྣང་དགོས་པ་ཨ་རིའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གཞུང་ལ་གསལ་བརྗོད་ཞུས་ཟིན་པ་རེད་ཅེས་བརྗོད་ཡོད་པ་དང་། ད་ལྟའི་བར་དུ་ཨ་མི་རི་ཀའི་གནམ་གྲུའི་ལས་ཁུངས་ཁག་གིས་ཐའེ་ཝན་ཟུར་དུ་རྒྱལ་ཁབ་ཞིག་ལ་བཞག་ཡོད་པ་དེ་ལ་འགྱུར་བ་གང་ཡང་བཏང་མེད་པ་རེད། ཡང་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་ནས་གཟའ་འཁོར་སྔོན་མའི་གཟའ་སྤེན་པའི་ཉིན་མོ་ཨ་རིའི་གནམ་གྲུའི་ལས་ཁུངས་གཉིས་ལ་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་ནས་ཐའེ་ཝན་ཟུར་འཇོག་མ་གནང་རོགས་ཅེས་འབོད་སྐུལ་ཞུས་ཡོད་པ་དང་། ཨ་རིའི་ནིའུ་ཡོག་སློབ་གྲྭ་ཆེན་མོའི་ཁྲིམས་ཐོག་གི་དགེ་རྒན་ཆེན་མོ་ཞིག་གིས་རྒྱ་ནག་ནས་གནམ་གྲུའི་ལས་ཁང་ཁག་ལ་ཐའེ་ཝན་རྒྱ་ནག་གི་ཞིང་ཆེན་ཁོངས་སུ་བཅུག་དགོས་པའི་གནོན་ཤུགས་སྤྲད་པའི་གནས་ཚུལ་དེ་ནས། རྒྱ་ནག་གིས་ཐའེ་ཝན་དེ་རྒྱ་ནག་གི་ཕྱི་ཕྱོགས་སུ་འགུལ་སྐྱོད་གང་ཡང་བྱེད་མ་ཆོག་པ་ཞིག་བཟོ་རྒྱུའི་འབད་བརྩོན་གྱི་ཆ་ཤས་ཤིག་ཡིན་པ་དང་། དེ་ནི་གནས་ཚུལ་ཆུང་ཆུང་ཞིག་ཡིན་ཀྱང་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། ད་ལོའི་འགོ་སྟོད་དུ་ཨ་མི་རི་ཀའི་ཌེ་ཊ་གནམ་ཐང་ལས་ཁུངས་ལ་དྲ་རྒྱའི་ཐོག་ལ་ཐའེ་ཝན་དང་བོད་རྒྱལ་ཁབ་ཀྱི་ཁོངས་སུ་བཞག་འདུག་ཅེས་རྒྱ་ནག་གཞུང་ནས་སྐྱོན་བརྗོད་ཤུགས་ཆེ་བྱས་པའི་རྐྱེན་གྱིས། གནམ་གྲུའི་ལས་ཁང་དེས་ཚོང་གི་གྱོང་གུན་ལ་ཞེད་སྣང་གིས་འཕྲལ་དུ་རྒྱ་ནག་གཞུང་ལ་དགོངས་སེལ་ཞུས་ཡོད་པ་དང་། འགྱུར་བ་གཏོང་དགོས་ཡང་བྱུང་ཡོད་པ་དང་། དེ་བཞིན་ཛ་ར་སོགས་ཚོང་ལས་ཁང་ཆེ་ཁག་ལ་ཡང་དྲ་རྒྱའི་ཐོག་ལ་ཐའེ་ཝན་ཟུར་དུ་རྒྱལ་ཁབ་ཞིག་ལ་འཇུག་ཡོད་པར་རྒྱ་ནག་གཞུང་ནས་སྐྱོན་བརྗོད་བྱུང་སྟེ་དགོངས་སེལ་ཞུ་དགོས་བྱུང་ཡོད་པ་རེད། རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ཚོ་ནི་དཔལ་འབྱོར་གྱི་གནོན་ཤུགས་འོག་ཏུ་རྒྱ་ནག་གཞུང་གིས་དམར་ཤོག་གུང་ཁྲན་ཏང་གི་ལངས་ཕྱོགས་ལ་རྒྱལ་སྤྱིའི་ངོས་ལེན་བྱེད་དུ་འཇུག་པ་ཞིག་ཆགས་ཀྱི་ཡོད་ཅེས་དབྱེ་ཞིབ་པ་ཚོས་སྐྱོན་བརྗོད་ཞུ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡའི་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་སྙན་ཞུ་གནང་གི་རེད། ཁ་སང་གཟའ་པ་སངས་ཉིན་མོ་གསར་འགོད་པ་ཚོས་སྲིད་འཛིན་ཌོ་ནལ་ཊམ་ལ་རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་གནང་འཆར་ཡོད་པ་འདིའི་སྐོར་ལ་བཀའ་འདྲི་གནང་བའི་སྐབས་དེར། སྲིད་འཛིན་གྱིས་འདིའི་སྐོར་ལ་གནས་ཚུལ་ཞིབ་ཕྲ་དང་ཁ་གསལ་ཞིག་གསུངས་མེད་པ་རེད། སྲིད་འཛིན་ཊམ་གྱིས། མཇལ་འཛོམས་དེ་གང་མགྱོགས་བྱ་རྒྱུ་ཡིན། དུས་ཚེས་དང་ས་གནས་བཅས་ཚང་མ་ང་ཚོ་མོས་མཐུན་བྱུང་ཟིན་པ་ཡིན། ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཁ་སང་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཌ་ལཱས་ལ་ཕེབས་ཐོན་མ་གནང་བའི་སྔོན་དེར། ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་མཇལ་འཛོམས་འདིའི་ཐད་ལ་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་དུས་ཚེས་དང་ས་གནས་གཏན་འཁེལ་བྱུང་ཡོད་ཚུལ་གསུངས་ཡོད་པ་རེད། དེའི་སྔོན་དུ་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཊམ་གྱིས་གསར་འགོད་པར་བཀའ་མོལ་གནང་སྐབས། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་སྲིད་གཞུང་གཉིས་ཀྱིས་བྱང་ཀོ་རི་ཡས་བཙོན་འཇུག་བྱས་པའི་ཨ་མི་རི་ཀའི་མི་སེར་གསུམ་གློད་གྲོལ་གཏོང་རྒྱུའི་སྐོར་ཐེ་བའི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་མུ་མཐུད་བྱེད་བཞིན་པ་ཡིན་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མི་སེར་ཊོ་ནི་ཁིམ་དང་ཀིམ་ཧག་སོང་རྣམ་གཉིས་ཀྱིས་བྱང་ཀོ་རི་ཡའི་རྒྱལ་ས་ཕིོང་ཡང་དུ་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་གཙུག་ལག་སློབ་གྲྭ་ཞིག་ལ་སློབ་ཁྲིད་གནང་གི་ཡོད་པ་རེད། འོན་ཀྱང་2017ལོ་ལ་བྱང་ཀོ་རི་ཡའི་གཞུང་ལ་ངོ་ལོག་གི་ལས་དོན་དང་སྲིད་གཞུང་མགོ་རྟིང་སློག་ཐབས་ཟེར་བའི་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱས་ཡོད་ལུགས་ཀྱི་ཉེས་འཛུགས་བྱས་ཏེ་ཁོང་གཉིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་མི་སེར་གཞན་ཀིམ་ཏོང་ཆུལ་བྱང་ཀོ་རི་ཡའི་བྱང་ཕྱོགས་མཐའ་མཚམས་ས་གནས་ར་སུན་དུ་2015ལོ་ལ་འཛིན་བཟུང་བྱས་ཏེ། 2016ལོ་ལ་ཁོང་གི་ཐོག་ལ་གསང་ཉུལ་བའི་ཉེས་འཛུགས་བྱས་ཏེ་ལོ་10བཙོན་འཇུག་གི་ཁྲིམས་གཅོད་བཏང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལེ་ཚན་འདིའི་བརྗོད་གཞི་དེ་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་གནང་བཞིན་པའི་ལས་གཞི་བོད་མིའི་ཁེ་ལས་དང་བླངས་ཞབས་ཞུའི་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། དེ་རིང་གི་ལས་གཞི་འདིའི་ཐོག་ལ་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཟུང་དྲུང་ཚེ་རིང་བཀྲ་ཤིས་ལགས་ཡིན། ཚེ་རིང་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མ་ལགས། ཐུགས་རྗེ་གནང་། ད་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་ཐོག་མ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བོད་མིའི་ཁེ་ལས་དང་བླངས་ཞབས་ཞུའི་ལས་གཞི་ཅིག་དེ་སྔ་ནས་དབུ་འཛུགས་བྱས་འདུག་སེ་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ལས་ཅིག་གི་དམིགས་ཡུལ་དང་ཨ་ནི་ལས་དོན་འདི་ད་ཆ་ལག་བསྟར་གནང་ནས་ག་ལ་གང་འཚམ་འགྲོ་གི་ཡོད་པའི་ཆ་ནས་ལས་གཞི་འདི་ག་འདྲས་རབ་བྱུང་གི་ཡོད་མེད་དེ་ཚོའི་སྐོར་ལ་ང་ཚོ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་ལྟ་འདི་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཁང་ཞུ་ཡས་འདི་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ད་ཁྱབ་ཁོངས་ཀྱི་སྡེ་ཚན་ཅིག་ཏུ་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ད་ཅིག་བོད་རིགས་མཐོ་སློབ་འགྲིམ་བཞིན་པ་ད་སློབ་ཕྲུག་དང་ད་ག་ནང་བཞིན་གྱི་ད་མཐོ་སློབ་ཐོན་ཟིན་པ། དེ་བཞིན་གྱི་ད་ཁེ་ལས་པ་ཉམས་མྱོང་ཡོད་མཁན་རེད། ཨ་ནི་ཡང་འབྲེལ་ཡོད་ཚན་པ་དེ་འདྲ་སུ་བྱུང་ན་ད་བོད་མིའི་སྒྲིག་འཛུགས་ལས་ཁུངས་ཁག་དང་ད་ལས་ཁུངས་ཨ་མ་དང་ཡང་ཡན་ལག་ཁག་ནང་ལ་ད་ཅིག་དང་བླངས་ཞབས་ཞུ་ཞུ་ཡས་ཀྱི་ད་གོ་སྐབས་ཤིག་དེ་ཆགས་ཀྱི་ཡོད་རེད། ཨ་ནི་འདི་གོ་སྐབས་འདི་བརྒྱུད་ནས་ནི་ད་དང་བླངས་གནང་མཁན་ཁོང་ཚོ་གི་ད་ཤེས་ཡོན་དང་ཅིག་ཉམས་མྱོང་དང་ནང་བཞིན་འཇོན་ཐང་ཚོ་ཚང་མ་ས་གནས་གཅིག་ལ་སྤུངས་བྱས་ནས་དེ་བཙན་བྱོལ་བོད་མི་གི་ཅིག་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་དེ་ནས་བོད་མི་འཐབ་རྩོད་ཐོག་ལ་ཅིག་ཕན་ཐོགས་ཡོང་བའི་གི་དེ་འདྲའི་གི་ཅིག་ད་ཅིག་དགོངས་པ་བཞེས་བཞག་ནས་དགོངས་པ་བཞེས་པའི་ཐོག་ནས་ད་དེ་སྡེ་ཚན་དེ་ལས་གཞི་དེ་འདུག་ཟེར་ནས་དབུ་འཛུགས་གནང་བ་རེད། ད་ལས་གཞི་འདི་དབུ་འཛུགས་གནང་ཡ་དེ་ཅིག་2012ལོར་དུ་དབུ་འཛུགས་གནང་བ་དེ་རེད་ཤག་དེ་ནས་བྱས་ནས་ད་ད་ལྟ་བར་དུ་ཕལ་ཆེར་དུ་དང་བླངས་པ་65ཙམ་ཅིག་འདུག་ཟེར་ནས་ད་ལྟ་བར་དུ་ཕ་གིའི་ལས་གཞི་ནང་ལ་དངོས་སུ་ཞུགས་མཁན་བྱུང་ཤག་ཨ་ནི་ད་དེ་ད་ལྟ་པད་མ་ལགས་ཀྱིས་གསུངས་ནས་ད་དེ་ གཞོན་སྐྱེས་ཀྱི་གཅིག་པུ་ཆེད་དུ་ད་མ་རེད་ཤག་རེད། ད་རྒན་པ་དང་སུ་བྱུང་ན་ད་གང་ཅི་ད་སློབ་ཕྲུག་ཚོ་ནི་ཕལ་ཆེ་བ་ཞིག་ད་གཞོན་སྐྱེས་ཆགས་ཀྱི་ཡོད་རེད། དེ་མིན་པའི་ད་ཅིག་ཁྱད་ལས་པ་དེ་འདྲའི་ཉམས་མྱོང་ཡོད་བསྡད་པ་དེ་འདྲ་རེད། ད་ནང་བཞིན་དེ་སུ་བྱུང་ན་དེ་ནང་ལ་ཞུགས་ན་འགྲིག་གི་འདུག་དེ་ཞུ་ཡས་ཡིན། ལགས་ལགས་སོ། ཡིན་དུས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་རེད། ད་ག་ནང་བཞིན་ཨ་ནི་སྡེ་ཚན་ཁག་གསུང་དུས་ཅིག་སློབ་གྲྭ་རེད། བཟོ་གྲྭ་རེད། གཞིས་ཆགས་རེད། དེ་ཚོ་མང་པོ་ཅིག་གི་ནང་ལ་ཡ་ད་ལས་རིགས་དང་ཞབས་ཞུ་འདྲ་མི་འདྲ་ཞུ་ཡག་གི་ས་མིག་སྟོང་པ་ལྷག་པ་དང་ཨ་ནི་དགོས་མཁོ་ཡོད་པའི་ཆ་ནས་རྣམ་པ་ཚོས་ཀྱི་ད་བོད་མིའི་ནང་ལ་གཙོ་བོ་གཞོན་སྐྱེས་བྱས་ཨ་ནི་ད་ག་ནང་བཞིན་རྒན་པ་འདྲ་ཡིན་པ་ཡིན་ནའི་ཆེད་ལས་པ་ཡིན་པ་ཡིན་ན་དེ་ཚོའི་གི་སོ་སོའི་གི་ད་འཇོན་ཐང་དང་ཤེས་བྱ་ཡོན་ཏན་དང་ཉམས་མྱོང་དང་ཨ་ནི་གཟིགས་རྒྱ་དང་དེ་འདྲའི་ཆ་ནས་ཅིག་གང་ལྟར་རྣམ་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཁུངས་མ་ལག་དང་སྡེ་ཚན་ཁག་ལ་ཡ་ཕན་ཐོགས་ཡོང་ཡ་ཡོད་པ་ཡིན་ན་དེ་ཚོ་ཡ་དང་བླངས་དོན་བྱས་ནི་ཞབས་ཕྱི་ཞུ་ག་ཤོག་གསུང་གི་ཡོད་རེད། ཡིན་དུས་ད་ལྟ་བར་དུ་ཅིག་ཞབས་ཕྱི་ཞུ་ག་ད་འདས་པའི་ལོ་ལྔ་དྲུག་དེའི་ནང་ལ་མི་60་ཙམ་ཅིག་ཕེབས་གསུང་གི། དེ་ཚོའི་གྲངས་ཀྱི་གཙོ་བོ་ད་ལས་ཁུངས་དང་སྡེ་ཚན་ག་འདྲས་འདྲ་པོའི་ནང་ལ་ཕྱག་ལས་ག་རེ་འདྲ་པོ་གནང་ཡོད་ན། ད་འདི་སྣ་ཚོགས་རེད་ཞུ་ཡ་ཡིན། ད་ཅིག་ད་འདི་ལས་གཞི་འདི་ཨ་འདྲ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁག་ཚང་མ་གི་ཡ་ད་དགོས་མཁོ་ཡོད་པའི་ད་ང་ཚོའི་དང་བླངས་འདི་འདྲ་ཞིག་འདུག་ཟེར་ནས་ཡ་དེ་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཁང་ལ་ཡ་ཞུས་བྱས་ནས་ད་དེ་སྡེ་ཚན་ག་རེ་ག་རེ་ནང་ལ་ད་དང་བླངས་པ་ག་འདྲ་ག་འདྲ་དགོས་ཀྱི་འདུག་འདི་ཆ་ཚང་ད་ལྟ་དྲ་རྒྱའི་ཐོག་ལ་གསལ་པོ་ཞེ་པོ་ཞིག་ཡ་བཀོད་བཞག་ཡོད་རེད། ཨ་ནི་ད་དང་བླངས་བྱེད་མཁན་དེ་གིས་ད་དྲ་རྒྱ་ནང་ལ་ཕེབས་བྱས་ནས་སོ་སོའི་འདོད་མོས་ཡོད་པའི་ད་སྡེ་ཚན་ག་རེ་ནང་ཕྱག་ལས་གནང་གི་ཡིན་མིན་དེ་ཡ་བདམས་བྱས་ནས་དེ་ནས་ཡ་སྙན་ཞུ་དེ་དུས་ཕུལ་དགོས། དྲ་ཐོག་ལ་སྙན་ཞུ་དེ་ཕུལ་དགོས་དེ་ཆགས་ཀྱི་ཡོད་རེད། ད་འདི་སྣ་ཚོགས་རེད། ད་དཔེར་ན་ད་བོད་མིའི་སྒྲིག་འཛུགས་དབུས་ལས་ཁུངས་མང་ཆེ་བ་ནི་རྡ་རམ་ས་ལ་ཡོད་རེད། ནས་དེ་དེ་བཞིན་གྱི་ད་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ད་གཞིས་ཆགས་ཁག་46་ཡོད་རེད། དེ་ནས་ནི་སློབ་གྲྭ་ཁག་ཡོད་རེད། ཨ་ནི་གཞིས་ཆགས་ཁག་ནང་ལ་སྨན་ཁང་ཡོད་རེད། ཨ་ནི་དེ་མིན་པའི་ད་སྨན་རྩིས་ཁང་རེད། ཨ་ནི་ད་ལྟ་བོད་ཀྱི་དཔེ་མཛོད་ཁང་རེད། ཨོ་དེ་འདྲའི་ནང་ལ་ད་འདུག་ཟེར་ནས་ཕེབས་ན་འགྲིག་གི་ཡོད་རེད། ད་གང་ལྟར་དེ་འདྲ་ཁྱོན་བསྡོམས་པའི་དེ་འདྲ་ད་མང་ཆེ་བ་མང་ཆེ་བ་ཟེར་ན་ད་ད་ལྟ་བར་དུ་ད་དང་བླངས་པ་60་རེ་གྲངས་ཅིག་ཡོང་བསྡད་པ་དེ་ད་ནང་ལ་ད་སྣ་ཚོགས་ཡོད་རེད། ཁ་ཤས་ཅིག་སྨན་ཁང་ནང་ལ་ད་སྨན་ཞབས་པའི་དེ་འདྲའི་དང་བླངས་གནང་ཡ་དང་ནི་ད་ག་ནང་བཞིན་ཁ་ཤས་ཀམ་པུ་ཊར་སྡེ་ཚན་ཐོག་ལ་ད་ད་ག་ནང་བཞིན་ཨིན་ཇི་ནི་རིང་དང་དེ་འདྲའི་ཡང་ཅིག་འཆར་འགོད་ལས་གཞི་ཐོག་ལ་དེ་འདྲའི་རོགས་གནང་ཡ་དང་དེ་འདྲའི་ཁོ་སྣ་མིན་སྣ་ཚོགས་ཡོད་ཞུ་ཡ། ལགས་ལགས། ད་དེ་ཚོ་དང་བླངས་གསུང་དུས་དང་བླངས་དེ་ཚོ་རྒྱ་གར་དང་བལ་ཡུལ་འབྲུག་ཡུལ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་པ་དེ་ཚོ་ལ་ཡ་ཅིག་གི་རེ་བ་སྐྱོན་གནང་གི་ཡོད་རེད་པ། ལགས་རེད། ད་དེ་ཚང་མ་རེད། ཡིན་གཅིག་མིན་གཅིག་ད་ཅིག་ཕྱི་རྒྱལ་རང་ནས་ཡིན་དགོས་མ་རེད། རྒྱ་གར་ནང་ནས་ཡང་ཁ་ཤས་ད་བོད་མི་སྤྱི་ཚོགས་དེ་ད་ཞེ་པོ་ཅིག་ཁ་འཐོར་ནས་གནས་བསྡད་ཡོད་དུས་ཙམ་པ། དཔེར་ན་གཞོན་སྐྱེས་ཚོ་སློབ་གྲྭ་ཐོན་པའི་རྗེས་ལ་གཞིས་ཆགས་ནང་ལ་འགྲོ་ལ་ད་མང་པོ་ཅིག་བསྡད་ཐུབ་ཀྱི་ཡོད་མ་རེད། ས་གནས་ག་བ་ག་ས་འཐོར་བསྡད་ཡོད་རེད། ཨ་ནི་འདི་གས་དེ་ཡང་བོད་མིའི་སྤྱི་ཚོགས་ནང་ལ་ད་གང་ཅི་བོད་མི་སྒྲིག་འཛུགས་ནང་ལ་ཡང་ཞབས་ཕྱི་ཞུ་འདོད་ཡོད་ན་ཁོང་ཚོ་ལ་དེ་ད་གོ་སྐབས་གཅིག་པ་རེད་ཞུ་ཡ། དེ་ལྟར་ནང་བཞིན་གྱི་དེ་ནི་ཨ་རི་ནང་རེད། ཁེ་ན་ཌ་ནང་ནས་རེད། ད་ཨ་རི་ནང་དུ་ད་སྡོམ་མི་འདུག་ཙམ་པ་ད་ཨ་རི་ནང་ནས་མང་ཤོས་ཆགས་ཀྱི་འདུག་ད་ག་ནང་བཞིན་སུའི་ཛར་ལན་ནས་ཡོད་རེད། ནས་ཨོ་སི་ཀྲེ་ལི་ཡ་ནས་ཡོང་གི་ཡོད་རེད། ད་ས་གནས་ག་བ་ག་ས་ནས་ཡོང་གི་ཡོད་རེད། ལགས་ལགས། ད་ཡིན་དུས་གཅིག་གི་དང་བླངས་ཞུ་དུས་གཅིག་བྱེད་དུས་དང་བླངས་བྱས་བྱས་ནི་ད་ཐུགས་ཕན་གསོས་པོ་ཞེ་པོ་ཅིག་རེད། ཡིན་ན་ཡང་མཚམས་མཚམས་ལ་ཡ་དང་བླངས་མཉམ་དུ་ཕྱག་ལས་གནང་དུས་སྐྱོན་ཅིག་ག་རེ་ལབ་དགོས་ཟེར་ན། དང་བླངས་ཚོས་རྒྱུན་རིང་པོ་རང་མ་བསྡད་པ་བྱས་བྱས་ཨ་ནི་ཅིག་གི་ས་མིག་ཅིག་ནང་ལ་དང་པོ་ཕེབས་ཨ་ནི་དེ་ནས་ཞེ་དྲག་མ་བཞུགས་ནའི་དཀའ་ངལ་འཕྲད་པ་འདྲ་ཡོང་གི་རེད། ཡང་དང་བླངས་ཚོས་ཁོ་རང་ཚོ་ལ་ཡ་ཅིག་བསྡད་ས་རེད། ཕར་ཚུར་འགྲིམ་འགྲུལ་བྱེད་ཡ་རེད། དེ་འདྲའི་ཐོག་ལ་ཡང་དཀའ་ངལ་ཡོང་གི་རེད་བསམ། ད་ཡང་ཕྱིན་ཆད་དཀའ་ངལ་འཕྲད་པ་རེད་པ་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་རྣམ་པ་ཚོས་ཀྱི་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་བ་དེ་ཚོ་ད་ལས་རིགས་གཅིག་གི་ཐོག་ལ་དཔེ་དེ་ཀམ་པུ་ཊར་ཐོག་ལ་ཡིན་ནའི་རེད། སློབ་གྲྭའི་ནང་ལ་དགེ་རྒན་བྱེད་ཀྱི་གསུང་གི་ཡིན་ནའི་རེད། སྨན་ཞབས་གནང་གི་གསུང་གི་ཡིན་ནའི་རེད། ཡང་གཞིས་ཆགས་ཁག་དེ་བ་སོ་ནམ་ཞིང་ལས་ཐོག་ལ་རོགས་པ་བྱེད་ཀྱི་གསུང་ནའི་རེད། ཡང་དེ་བ་སློབ་སྟོན་པའི་ཡིན་ན་ད་གང་ལྟར་གཅིག་གི་ལས་རིགས་དང་ཞབས་ཞུ་འདྲ་མིན་ནང་ལ་ཞུགས་ཀྱི་ཡིན་གསུང་མཁན་དེ་གི་ཐུགས་ཕན་གསོས་པོ་ཡོང་ཡ་ལ། སྡེ་ཚན་དེ་ཚོའི་ནང་ལ་རྒྱུན་རིང་ཐུང་ར་ཅིག་མ་མཐའ་ལས་ཅིག་ཟླ་བ་འགའ་ཤས་གསུང་ཡ་ནས་ཡོང་གི་རེད་བ། དེ་འདྲའི་རྒྱུན་རིང་ཐུང་ཞུ་དགོས་ཀྱི་ཡོད་རེད། ད་འདི་ཆ་རྐྱེན་འདྲ་བོ་འདི་ད་ད་ལྟ་ཁོང་ཚོ་གི་འདི་ཟླ་བ་ཉུང་མཐའ་ཟླ་བ་གསུམ་འདྲ་བོ་ཅིག་བཞག་ཤག་ ད་ཉུང་མཐར་ཟླ་བ་3་ད་དང་བླངས་གནང་དགོས་ཀྱི་རེད། དེ་ནས་ད་མང་མཐར་ཟེར་ན་ད་གལ་ཡོད་མ་རེད། དེ་ཡིན་ན་ད་ཅིག་མང་ཆེ་བ་དེ་ད་ཟླ་བ་3་ཟླ་བ་6་དེ་ནས་ལོ་1་དེ་འདྲའི་གནང་མཁན་ཡང་ད་འདི་ནང་ལ་ཡོད་རེད། ལགས་ལགས། ཡིན་དུས་ད་དང་བླངས་ཅིག་ལ་ཡ་གཅིག་ནས་དང་བླངས་དེ་ལ་གླ་ཆ་ད་ཕུལ་ཐུབ་མ་རེད། ཡིན་མིན་དེ་མིན་པའི་ཡང་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་དང་བླངས་དེ་ད་ཟླ་བ་6་ཡིན་ན་རེད་3་ཡིན་ན་རེད་ལོ་1་ཡིན་ན་དེ་ལྷག་ཡིན་ན་དེ་ཚོ་ལ་ཡ་མཐུན་རྐྱེན་ག་རེ་ག་རེ་འདྲ་པོ་འདྲ་སྦྱར་གནང་གི་ཡོད་རེད། ད་གླ་ཆ་མེད་པ་ཟེར་ན་ད་གླ་ཆ་ཟེར་ལབ་ཀྱི་ཡོད་མ་རེད། ད་འཚོ་དོད་ཟེར་ནས་ད་རྒྱ་གར་གྱི་སྒོར་མོ་ད་7000་8000་ད་9000་ཟེར་ན་ད་ཁོ་ཅིག་ཡང་ཁོ་ཅིག་སློབ་ཕྲུག་ཡིན་ན་ཏོག་ཆུང་བ་བྱས་ཡང་ཁྱད་ལས་པ་ཡིན་ན་ཏོག་ཆེ་བ་དེ་འདྲས་ཅིག་ཏོག་ཙམ་ཁྱད་པར་ཡོད། བྱས་ཙང་སྒོར་མོ་ད་8000་9000་དེ་འདྲས་ཅིག་ཟླ་བ་ཟླ་བ་ལ་འཚོ་དོད་ད་ཞུ་བ་ཡིན་ན་དེ་གནང་གི་ཡོད་རེད། དེ་ཞུ་ཡས་དང་དེ་མཉམ་དུ་ད་བཞུགས་ས་དེ་ད་ཚང་མ་ཕ་གི་རང་ལ་གྲ་སྒྲིག་ཡོད་རེད། ཨ་ནི་ད་ད་ནང་བཞིན་ཕ་གི་གི་ད་ཞལ་ལག་དང་མཆོད་ས་ཕ་གི་ཐབ་ཚང་དང་ད་ད་ནང་བཞིན་ད་མ་འོངས་པ་ད་ཅིག་དུག་ལོག་འཁྲུད་ས་དེ་འདྲའི་འཕྲུལ་ཆས་རིགས་ཚང་མ་ཝ་ཤིང་མེ་ཤིན་ལབ་ཀྱི་རེད་བ། ཝ་ཤིང་མེ་ཤིན་བཙུགས་ཡས་དང་ད་དེ་འདྲའི་ད་ཆུ་ཚ་བོ་གྲང་མོ་གང་ཅི་གང་ཅིའི་ཐོག་ནས་ད་མཐུན་རྐྱེན་ཡག་ཐག་ཆོད་འདུག་ད་ང་རང་འདི་འདྲའི་ཕ་གི་ལ་འགྲོ་མྱོང་། བྱས་ཙང་ཕ་གི་ད་མཐུན་རྐྱེན་ཚོ་ཡག་ཐག་ཆོད་འདུག་ཞུ་ཡས་ཡིན། ལགས་ལགས་སོ། ད་ཡིན་དུས་གཅིག་གི་ང་ཚོའི་གཞོན་སྐྱེས་ཚོའི་ནང་ལ་ཡ་སོ་སོ་མཐོ་རིམ་སློབ་གྲྭ་ཐོན་པ་དང་ཡང་ལས་ཀའི་པ་ར་དང་ཡང་ལས་ཀ་ཚང་མ་བཞག་བྱས་ཅིག་རྒན་ཡོལ་ཕྱིན་བྱས་ཡང་ཞབས་ཕྱི་ཞུ་འདོད་ཡོད་པ་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་བོད་མིའི་ཁྱད་ལས་པའི་ཞབས་ཞུའི་ནང་ལ་ཡ་འཛུལ་ཡག་ལ་ཨ་ནི་འབྲེལ་བ་གནང་སྟངས་དང་དེ་ཚོའི་ཐོག་གནས་ཚུལ་ག་འདྲས་བྱས་ནས་སྒྲུབ་ཐུབ་ཀྱི་རེད། ད་འདི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། འདི་ད་དེ་འདྲའི་གི་དང་བླངས་གནང་འདོད་ཡོད་པ་ཡིན་ན་ཨ་ནི་ཕ་གི་དྲ་རྒྱ་tibetcorps.org་ལབ་ནས་ད་དྲ་རྒྱ་ཞིག་ཡོད་རེད། འདིའི་ནང་ལ་ཕེབས་པ་ཡིན་ན་སོ་སོ་འདི་ནང་སྡེ་ཚན་མང་པོ་ཞེ་པོ་ཅིག་འདུག་ལས་རིགས་རྣམ་གྲངས་མང་པོ་ཞེ་པོ་ཅིག་འདི་ནང་ལ་བཀོད་བཞག་ཡོད་རེད། འདི་ནང་ནས་སོ་སོ་འདོད་མོས་ཡོད་པའི་ད་ག་རེ་ལས་རིགས་ཐོག་ལ་སོ་སོ་དང་བླངས་བྱེད་འདོད་ཡོད་ན་དེ་ནང་ལ་དེ་བདམས་བྱས་ནས་དེ་ནས་ཡ་དྲ་ཐོག་རང་ནས་སྙན་ཞུ་ཞིག་འདུག་ཕུལ་བྱས། ཨ་ནི་ཕུལ་བའི་རྗེས་ལ་ཨ་ནི་ད་ལྟ་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཁང་གི་ཚུར་ཞལ་པར་གནང་བྱས་ནས་ད་དེ་མཉམ་དུ་ད་ཅིག་ང་ཚོ་ཡིན་ན་བཅར་འདྲི་འདྲ་བོ་ཞིག་གནང་བྱས། དེའི་བརྒྱུད་ནས་ནི་འདུག་སེ་ནས་བདམས་ཐོན་བྱེད་དགོས། དེ་བདམས་ཐོན་བྱས་པ་དང་དེ་ནས་ས་གནས་ད་ག་པར་ཆགས་ཡོད་ན་ད་ག་རང་ལ་མར་བསྐོ་བཞག་བྱས་བྱས་ད་ས་གནས་གཞིས་ཆགས་ཁག་ཏུ་བ་ན་དཔེར་ན་ད་སོ་སོའི་ཡང་སྤུན་མཆེད་དང་ནང་མི་དེ་འདྲ་ཡིན་ན་ཁ་ཤས་ཡང་དེ་ཚོ་བསྡད་ས་དེ་ཚོ་ཡང་དམིགས་བསལ་གྱི་གྲ་སྒྲིག་བྱེད་དགོས་ཆགས་དགོས་ཐུག་གི་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་རང་ཉིད་ཀྱི་སྤུན་མཆེད་དང་དེ་འདྲ་ཡིན་ན་དེ་ནང་ལ་ཞུགས་ཆོག་གི་རེད་བ། དེ་འདྲས་གནང་མཁན་ཡོད་རེད་ཞུ་ཡིན། ལགས་ལགས་སོ། ད་ཡིན་དུས་གཅིག་གི་བཞུགས་སའི་གྲ་སྒྲིག་གནང་མཐུན་རྐྱེན་ག་ལ་གང་འཚམ་སྦྱར་འདུག་འཚོ་སྣོན་བྱེད་གནང་དེ་འདྲས་གནང་གི་ཡོད་རེད། ད་ག་ནང་བཞིན་ད་ནུབ་ཕྱོགས་ལ་བཞུགས་མཁན་གྱི་ན་གཞོན་ཚོ་ཡིན་པ་ཡིན་ན་དཔེ་དེ་དེ་འདྲས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་གཅིག་གི་སྡེ་ཚན་ནང་ལ་ཡ་ཞབས་ཕྱི་ཞུ་ག་ཕྱིན་པ་ཡིན་ན་སོ་སོ་ལ་ཡིན་ནའི་ཁེ་ཕན་ཞེ་པོ་ཅིག་ཡོད་རེད་པ། ཅིག་བོད་སྐད་གཙང་བོད་པའི་གི་གནས་སྟངས་ཤེས་ཡ་དང་ཨ་ནི་དེ་འདྲས་ཀྱི་ཆ་ནས་ད་ཁེ་ཕན་རེད་དང་སོ་སོ་ལ་ཁེ་བཟང་རེད་ཕན་ཐོགས་ག་རེ་ག་རེ་འདྲ་པོ་ཅིག་ཡོད་རེད། དེ་འདྲས་ཏོག་ཙམ་ཡང་འགྲེལ་བཤད་ཐུབ་པ་ཅིག་སྐྱོན་རོགས་གནང་ཞུ་གི་ཡིན། ང་ཚོའི་གཞོན་སྐྱེས་ཚོའི་ཆེད་དུ། ལགས། ད་དེ་ངའི་བསམ་པར་ད་དེ་དམིགས་བསལ་འདྲ་པོ་ཞིག་རེད་བསམ་གྱི་ཡོད། ད་སྤྱི་བཏང་གི་ད་ལས་གཞི་དེའི་དམིགས་ཡུལ་དེ་ད་ཅིག་བོད་མི་གི་བོད་པ་ལ་རོགས་པ་བྱེད་ཡས་བྱས་དེ་དེའི་བརྒྱུད་ནས་ད་ཅིག་ཕྱི་ལོགས་ལ་མི་ལ་བརྟེན་མི་དགོས་པ་ཅིག་རང་ཁ་རང་གསོ་ཡོང་ཡས་ཀྱི་ད་ད་ལྟ་བཀའ་ཤག་གི་ལྟ་གྲུབ་གསུམ་གསུང་གི་ཡོད་རེད་བ། ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ། ད་རང་ཁ་རང་གསོའི་ཆེད་དུ་ད་ཁོ་ཕན་ཐོགས་ཀྱི་ཡོད་རེད། གཉིས་པ་ནས་དེ་ནས་ཅིག་ང་ཚོ་ཤེས་ཡོན་ཅན་མང་པོ་ཞིག་གིས་ད་དེ་ན་ཡིན་གཅིག་མིན་གཅིག་ད་དེ་འདྲ་དྲ་རྒྱ་དེ་ཡི་ནང་ལ་ཕེབས་བྱས་ནས་ཡིན་གཅིག་མིན་གཅིག་དང་བླངས་བྱེད་དགོས་ཀྱི་ཡོད་མ་རེད། སོ་སོ་གི་ཕ་གི་ཐོ་འགོད་བྱས་ན་འགྲིག་གི་རེད། སོ་སོ་ངའི་མིང་འདི་ཡིན། ངའི་གི་ད་འདི་ངའི་གི་ད་སློབ་སྦྱོང་བྱས་བཞག་པ་སློབ་སྦྱོང་ག་རེ་ག་རེ་ཐོག་བྱེད་ཀྱི་ཡོད་མེད་བྱས་ག་འདྲ་ག་འདྲ་བྱས་ཡོད་མེད་དེ་ཚོ་གནས་ཚུལ་དེ་ཕར་བཅུག་བཞག་ན་ཨ་ནི་ཅིག་ག་ཟེར་བ་ད་ཅིག་ཤེས་ཡོན་མི་སྣ་གི་ཅིག་ཐོ་གཞུང་འདྲ་བོ་ཅིག་ཕ་གི་བོད་མི་སྒྲིག་འཛུགས་ལ་རག་རུ་དགོས་རེད། དེ་བརྒྱུད་ནས་ད་ཕན་ཐོགས་ཅིག་མང་པོ་ཅིག་ཡོང་གི་ཡོད་རེད་བ། ལགས། དེ་རེད། ད་སོ་སོ་རང་ཉིད་ལ་ད་ག་ཚོད་ཕ་གི་དང་བླངས་གནང་མཁན་དེ་ཚོ་ལ་མཚོན་པ་ཡིན་ན་དེ་ཞེ་པོ་ཅིག་ཕན་ཐོགས་ཡོད་ས་རེད། ད་དེ་འདྲ་དཔེར་ན་རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ཡིན་ན་ད་དཔེར་ན་ཕྱི་རྒྱལ་ནས་ཡོང་མཁན་ཚོ་མང་ཆེ་བ་ ད་བོད་སྐད་རྒྱག་ཡ་ལ་དཀའ་ངལ་ཡོད་རེད། ད་ག་ནང་བཞིན་ད་ནང་ཆོས་དང་དེ་འདྲའི་སྐོར་ལ་ཞེ་དྲག་ད་མཁྱེན་གྱི་མ་རེད། དེ་འདྲ་ཕ་གི་ལ་ད་བོད་སྐད་སྦྱང་ཡ་གི་གོ་སྐབས་ཞེ་དྲག་ཡག་པོ་ཡོད་རེད། ད་ཉི་མ་རེ་ཆུ་ཚོད་1་1་2་2་དེ་འདྲའི་རྡ་རམ་ས་ལ་ལྟ་བུ་ཡིན་ན་དཔེ་མཛོད་ནང་ལ་དེ་འདྲའི་འཛིན་གྲྭ་ཚོགས་ཀྱི་ཡོད་རེད། དེ་ནང་ལ་ཕེབས་ཆོག་གི་རེད། ཨ་ནི་གཞིས་ཆགས་ཡིན་ན་དགོན་སྡེ་ཁག་མང་པོ་ཡོད་རེད། དེ་འདྲའི་ནང་ལ་བོད་ཡིག་སྦྱང་ཆོག་གི་རེད། ནང་ཆོས་ཐོག་ལ་འཛིན་གྲྭ་ལེན་ཆོག་གི་རེད། དེ་མིན་པའི་ད་གང་ཅི་ལས་ཀ་བྱེད་པའི་རིང་དེ་ལ་ད་ཁོར་ཡུག་དེ་ཆ་ཚང་ད་ཅིག་བོད་སྐད་རྒྱག་མཁན་གྱི་ཁོར་ཡུག་བྱས། དེ་ནས་བོད་ཟས་མཆོད་མཁན། ཨ་ནི་བོད་ཆས་གོན་མཁན། ད་གང་ཅི་ག་པར་འགྲོ་ན་ཅིག་བོད་དོན་སྐོར་ལ་རྐྱང་རྐྱང་ཅིག་བཤད་བསྡད་མཁན་དང་བོད་དོན་སྐོར་རྐྱང་རྐྱང་ཅིག་ག་ཚོད་བཀའ་མོལ་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཅིག་ག་ལབ་པ་སོ་སོ་རང་ཉིད་ཅིག་བོད་པ་ལ་ཤ་ཚ་ཡོང་ཡ་དང་ཅིག་སེམས་ཐག་ཉེ་བོ་ཡོང་ཡ་དང་། དངོས་གནས་བོད་པའི་སྤྱི་ཚོགས་མང་པོ་ཅིག་གིས་ད་བོད་པའི་སྤྱི་ཚོགས་ལ་ཐོན་དགོས་ཀྱི་ཅིག་རྒྱུ་མཚན་རེད་དེ་ག་རེ་ཆགས་ཡོད་ཟེར་ན། སྐད་ཡིག་དེ་ཡག་པོ་མ་ཤེས་བྱས། ཨ་ནི་སྐད་ཡིག་ཡག་པོ་མ་ཤེས་དུས་བོད་པའི་སྤྱི་ཚོགས་ནང་ལ་ཅིག་འདྲེས་ཡག་པོ་འདྲེས་མ་ཐུབ་བྱས། ག་ལེ་ག་ལེ་ཅིག་བོད་པའི་སྤྱི་ཚོགས་དང་ཁ་ཁ་ཆགས་འགྲོ་ཡ་འདྲ་ཆགས་ཀྱི་འདུག་བ། ཕ་གི་ལ་ཕེབས་རྗེས་ད་ཅིག་བོད་སྐད་སྐྱོན་ཡ་དང་ད་ག་ནང་བཞིན་བོད་དོན་སྐོར་ལ་ཅིག་གོ་རྟོགས་ཡོང་ཡ་བྱས། གང་ཅིའི་ཐོག་ལ་འདི་ཅིག་ཞེ་དྲག་གི་ངོས་བཟུང་བ་ལ་ཕན་ཚུན་གཉིས་ཀ་ཕན་ཐོགས་ཆེན་པོ་ཞེ་པོ་འདུག་བསམ་གྱི་ཡོད། ཏན་ཏན་རེད། ལགས་ལགས་སེ། ཨ་ནི་ད་ལོ་ལྟར་ཡིན་གྱི་རེད། དུས་ནས་དུས་སུ་ཅིག་དཔལ་འབྱོར་ལས་ཁུངས་བརྒྱུད་བྱས་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱད་ལས་པ་དང་བླངས་ཞབས་ཞུའི་ནང་ལ་ཡང་ཕེབས་པ་ཡིན་ན། ཨ་ནི་ས་མིག་འདི་འགོ་བཙུགས་ཀྱི་ས་གནས་འདི་འདྲ་ལ་ཡོད་ཟེར་བྱས་ནས་ཨ་ནི་དྲིལ་བསྒྲགས་གནང་གི་ཡོད་རེད། བྱས་ཙང་འདི་འདྲའི་ཆ་ནས་ཉེ་ཆར་རང་ཕྱི་ལོ་2018་ནས་ཕྱི་ལོ་2019འི་རྩིས་ལོའི་ནང་ལ་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སྡེ་ཚན་ཁག་ལ་ཨ་ནི་དང་བླངས་ཞབས་ཞུའི་དགོས་མཁོ་ཞིག་གསལ་བསྒྲགས་གནང་ཤག་བྱས་ཙང་དགོས་མཁོ་གསལ་བསྒྲགས་གནང་པ་འདིའི་ནང་ལ་ག་རེ་ག་རེ་གསལ་གྱི་ཡོད་རེད། དེ་སྐད་ཅིག་དེ་རིང་རྒྱས་བཤད་གནང་རོགས་གནང་ཞུ་གི་ཡིན། ད་འདི་ཅིག་སྣ་ཚོགས་ཡོད། ད་དེ་ན་ངས་གོང་དུ་ཞུས་ནང་བཞིན་འདི་ད་ལྟ་དྲ་རྒྱ་ནང་ལ་ཆ་ཚང་དུ་བཀོད་ཡོད་རེད། ད་དེ་ནང་ལ་ཅིག་ད་ལྟ་ཞུས་ནང་བཞིན་སྨན་ཞབས་པ་གི་དང་བླངས་ཀྱི་ཞབས་སུ་དང་བླངས་བྱེད་སའི་ས་མིག་ཡོད་རེད། དེ་ནས་ཡང་ཅིག་ཕྱི་དྲིལ་ལས་ཁུངས་འདྲ་བོ་ཞིག་ནང་ལ་ཡིན་པ་ཡིན་ན་ཨ་ནི་ལས་གཞི་མང་པོ་ཡོད་རེད། དེ་དཔེར་ན་ད་ལྟ་དྲ་རྒྱ་ཐོག་ལ་ཡང་ཕྱག་ལས་གནང་མཁན་དགོས་ཀྱི་ཡོད་རེད། དེ་དེ་བཞིན་གྱི་ཅིག་ད་ད་ལྟ་ངས་དྲན་པ་ཡིན་ན་ང་ད་ལྟ་ཕ་གིའི་ཕྱི་དྲིལ་ལས་ཁུངས་ཡོད་པའི་སྐབས་སུ་དེ་ལ་ད་ལྟ་ཨ་མེ་རི་ཀ་ནས་ང་ཚོ་འབྲེལ་ཡོད་ཅིག་ཕ་གིར་ཕེབས་བྱས་ནས་ད་ཕ་གི་ད་ལྟ་རྒྱ་ནག་གི་ད་དེབ་ཐེར་དཀར་པོ་ཟེར་སྟོན་དགོས་རེད། དེ་གི་ལན་འདེབས་བཟོ་ཡ་ལ་སོགས་པ་དེ་འདྲའི་གི་སྒང་ལ་ཞེ་པོ་ཅིག་ཁོ་རང་ཕྱག་ལས་ཡག་པོ་གནང་སོང་། མི་ཚང་མ་གིས་ཞེ་པོ་ཅིག་བསྟོད་བསྔགས་གནང་སོང་། ཁོ་རང་གི་འདོད་པ་ཚིམ་པོ་ཞེ་པོ་ཅིག་བྱུང་སོང་། ད་དེ་འདྲའི་འདྲ་བོ་ཡོད་རེད། གཞིས་ཆགས་ཁག་ལ་ཕྱིན་པ་ཡིན་ན་ཨ་ནི་སློབ་གྲྭ་ཁག་ཡོད་རེད། སློབ་གྲྭ་ཁག་ཚོ་ད་ཅིག་ནང་ལ་ཅིག་སློབ་ཕྲུག་ཚོ་ལ་ཡང་ཅིག་འཛིན་གྲྭ་ཁྲིད་ཡས་ལ་སོགས་པ། དེ་ད་ག་ནང་བཞིན་སྨན་ཁང་ནང་རེད། ས་གནས་འགོ་འཛིན་གྱི་ལས་ཁུངས་ཁག་ནང་ལ་ད་ས་གནས་འགོ་འཛིན་ལས་ཁུངས་ད་སོ་སོ་རང་ཉིད་ས་གནས་འགོ་འཛིན་བྱེད་པའི་སྐབས་སུ་དེ་ལ་ཡང་ཞུས་མྱོང་བ། ད་ང་དེ་དུས་སིམ་ལ་ས་གནས་འགོ་འཛིན་བྱེད་བསྡད་དུས་ཙམ་པ་ཕ་གིའི་ང་ཚོའི་གི་ལས་གཞི་རྒྱ་ཆེན་པོ་ཁང་པ་རྒྱག་ཡས་ཀྱི་ཨར་ལས་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་ཡོད་རེད། བྱས་ཙང་ད་དེ་དུས་ཅིག་ཡང་ང་ཚོ་དངུལ་སྤྲད་ནས་ཅིག་སླེབས་པ་བྱུང་ན་ཁོ་འགྲོ་སོང་ཆེན་པོ་འདྲ་བོ་ཡིན་དུས་ཙམ་པ་ད་དེ་འདྲའི་ཅིག་བྱུང་ན་ཡག་པོ་ཞེ་པོ་འདུག་བསམ་པའི་དེ་འདྲའི་བསམ་མྱོང་བ། དེ་ནས་བསམ་པ་ནང་བཞིན་གྱི་ཡར་ལ་ཡར་རྡ་རམ་ས་ལ་ཡར་ཞུས་བྱས་ནས་དེ་འདྲའི་ཞུས་མྱོང་། བྱས་ཙང་ད་ལས་གཞི་སྣ་མིན་སྣ་ཚོགས་ཡོད་རེད། ལགས་རེད་ཤག་བྱས་ཙང་ད་སོ་སོ་ག་རེ་ཐོག་ལ་ད་མཁྱེན་རྒྱ་ཡོད་ན་དེའི་ཐོག་ལ་འདུག་སེ་ནས་མར་སྙན་ཞུ་ཕུལ་ན་ཁོ་ཕ་གིར་དེ་འགྲོ་ས་ཅིག་ཏན་ཏན་ཡོད་རེད་ཞུ་ཡས། ཏན་ཏན་རེད་ཤག་ལགས་འོང་། ད་དེའི་ནང་ལ་ད་ལྟ་ང་རང་ཚོའི་ཐུགས་དྲན་པ་གསུངས་པ་དང་དེ་ཚོའི་ནང་ནས་ཨ་ནི་གཞན་པ་ད་རྦད་དེ་ཤིང་ནགས་དང་ཨ་ནི་ཚལ་རིགས་འདེབས་ལས་ཐོག་ལ་ཡང་སློབ་སྦྱོང་མཁས་པ་ཅིག་གིས་ཨིན་ཇི་ནང་ཧོར་ཊི་ཁལ་ཅུ་རིསི་གསུངས་ཡང་དེ་འདྲའི་གནང་ས་དང་ད་ག་ནང་བཞིན་ཡང་ཚོང་ལས་དང་འབྲེལ་བ་དང་གཞོན་པ་ཚོ་ལ་ཡང་མདུན་ལམ་སློབ་སྟོན་པ་དང་ཨ་ནི་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཡིན་ནའི་རེད། ཡང་གྷ་ར་ཕིག་ཌི་ཛའི་ནར་ཟེར་བྱས་ད་དེང་སང་རིས་དབྱིབས་དེ་འདྲའི་བཟོ་མཁས་པོ་དེ་འདྲའི་ཡོད་པ་ཡིན་ན་ཡང་དེ་ཚོ་ཞེ་དྲག་དེང་སང་གི་ཨ་ནི་སྤྱི་ཚོགས་ནང་ལ་ཡང་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་དྲ་རྒྱ་དང་དེ་ཚོ་འབྲེལ་བ་ཡོད་དུས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཁྱད་ལས་པ་དང་ཨ་ནི་འཕྲོད་བསྟེན་ཉམས་ཞིབ་པ་དང་རེད་བ་ལོ། ཨ་ནི་ད་ག་ནང་བཞིན་ཅིག་ཟས་བཅུད་ཐོག་ལ་ཁྱད་ལས་པ་དང་ལོ་ད་ག་རེ་གནང་པ་ཡིན་ན་སོ་སོ་སོའི་གི་ཅིག་གི་སློབ་སྦྱོང་བྱས་པའི་གི་ཨ་ནི་ཤེས་ཡོན་འདི་དང་ཨ་ནི་སོ་སོའི་གི་བྱེད་འདོད་ཡོད་པའི་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ཅིག་བོད་མིའི་གི་སྒྲིག་འཛུགས་འདྲ་མིན་ནང་ལ་ཡ་ཞུགས་ཟེར་ཡ་ཡོད། ད་ཨ་ནི་ད་ལྟ་ཚེ་བཀྲ་ཤིས་ལགས་འགྲེལ་བཤད་སྐྱོན་གནང་དང་དེ་ཚོ་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཅིག་གི་ཕར་ཨ་ནི་སོ་སོའི་ཞབས་ཕྱི་ཞུ་གར་འགྲོ་གི་དེ་སོ་སོ་ཨ་ནི་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཁེ་བཟང་དེ་བལྟས་པ་ཡིན་ན་ད་སོ་སོ་ལ་ཡ་ཕན་ཐོགས་ཞེ་པོ་ཅིག་འདུག་བ། བྱས་ཙང་ད་ལྟ་མཐའ་སྡོམ་འདི་ལ་ཡ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བོད་མིའི་ཁྱད་ལས་དང་བླངས་ཞབས་ཞུའི་ ལས་གཞི་འདིའི་ནང་ལ་ཡ་གཅིག་ནས་ད་ལྟ་འདས་པའི་ལོ་ལྔ་དྲུག་ནང་ལ་མི་60་ཙམ་ཞིག་དང་བླངས་ཕེབས་ཡོད་རེད། ད་ཆ་གཅིག་དང་བླངས་ཕེབས་མཁན་མང་ཙམ་བྱུང་ན་དགོངས་ཡག་གི་ད་ལྟ་དཔེ་དེ་ས་མིག་སྟོང་པ་ཅིག་དང་འདི་གོ་ཙམ་ཡོད་པ་ཅིག་ད་ལོ་དྲིལ་བསྒྲགས་གནང་ཤག་འདི་དང་འདི་འདྲ་བའི་ད་ལྟ་དྲ་རྒྱ་འདིའི་ཐོག་ལ་ཡ་tibetcause.org་ཞུ་བ་དེ་ནང་ལ་ཐེབས་པ་ཡིན་ན་ཨ་ནི་ད་དུང་ག་རེ་ག་རེ་ཡོད་པ་དེ་གསལ་པོ་ཤེས་འགྲོ་གི་རེད། བྱས་ཙང་ཚེ་བཀྲ་ཤིས་ལགས་ཀྱིས་ད་གཞོན་སྐྱེས་ཚོ་ལ་ཡ་དེ་ཚོའི་ནང་ལ་དོ་སྣང་བྱེད་ཡ་དང་དེ་ཚོའི་ནང་ལ་མཉམ་ཞུགས་བྱེད་དགོས་ཡ་གི་ཐོག་ལ་ཡ་བཀའ་མོལ་ཚིག་གཅིག་གཉིས་གསུང་རོགས་གནང་ཞུ་གི་ཡིན། རེད། ད་ང་ཚོས་འདི་ད་དེ་དང་བླངས་ཞབས་ཞུ་བྱེད་ཡས་དེ་ད་སྔོན་མ་ནས་ད་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལན་ད་དཔལ་ལྡན་སྲིད་སྐྱོང་མཆོག་གི་དབུ་ཁྲིད་འོག་ལ་ད་ལན་དེ་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཁང་ཟེར་ནས་འདུག་བཙུགས་བྱས། ད་དེ་བཙུགས་ནས་དངོས་གནས་ཅིག་འཆར་གཞི་ལྡན་པའི་ཐོག་ནས་ད་ལྟ་ང་ཚོ་ད་དེ་ལས་གཞི་དེ་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ལས་གཞི་འདི་ལ་ད་ཅིག་གཙོ་བོ་འདི་ག་རེ་དགོས་ཡོད་ཟེར་ན། དང་བླངས་ཞབས་ཞུ་བྱེད་མཁན་དགོས་ཡོད་རེད་ད། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དང་བླངས་ཞབས་ཞུ་བྱེད་མཁན་མ་སླེབས་པ་ཡིན་ན་དེ་ལས་གཞི་འདི་ད་རང་བཞིན་ཁོ་ནུས་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། དཔེར་ན་ད་ང་ཚོ་ད་ཨ་མེ་རི་ཀ་ལྟ་བུ་དང་ད་ཨ་མེ་རི་ཀ་དང་ཁེ་ན་ཌ་འདི་ཕྱི་རྒྱལ་ཡོད་མཁན་ཚོ་དངོས་གནས་དྲང་གནས་ད་ག་རེ་ཟེར་དགོས་རེད། སློབ་ཕྲུག་ཚོ་ལ་ད་ཤེས་ཡོན་དང་ད་གང་ཅིའི་ཐོག་ནས་ད་སློབ་སྦྱོང་ཡག་པོ་ཞེ་པོ་རག་ཡོད་རེད། བྱས་ཙང་ད་སོ་སོ་གི་ད་ག་རེ་ཟེར་དགོས་རེད། ད་ལྟ་བར་གནས་སྟངས་ག་འདྲ་ཆགས་པ་ན་ད་ཅིག་བསམ་བློ་རྒྱ་ཆེན་པོ་ཞིག་བཏང་བ་ཡིན་ན་དེ་ཚང་མས་ད་གོང་ས་མཆོག་གི་བཀའ་དྲིན་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་བརྟེན་ནས་ཆགས་ཡོད་རེད། ད་སོ་སོ་ད་ཕྱི་རྒྱལ་དུ་བ་ལ་འཚར་ལོངས་བྱས་ཡོད་ཀྱི་དེ་ཡིན་ན་ཡང་ད་སོ་སོ་འབྱུང་ཁུངས་དེ་ཡར་བལྟ་ཡོང་དུས་ཕ་མ་ཚོ་ག་དུས་སླེབས་ཤག་ག་འདྲས་སེ་སླེབས་ཤག་ཨ་རི་དང་ཁེ་ན་ཌ་ད་ས་ཆ་ཕྱི་རྒྱལ་དུ་ག་འདྲས་སེ་སླེབས་ཤག་དེ་གཅིག་ཡར་མར་ཞིབ་འཇུག་གནང་བ་ཡིན་ན། དེ་དངོས་གནས་དྲང་གནས་བཀའ་དྲིན་དེ་དངོས་གནས་ད་གོང་ས་མཆོག་དང་ད་བོད་གཞུང་གི་བཀའ་དྲིན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཕར་ལ་སོ་སོ་གི་ད་དེ་སླེབས་བྱས་ཤེས་ཡོན་ག་ལ་གང་འཚམ་ཆགས་ཡོད་དུས་ཙམ་པ་དེ་བོད་མི་ཅིག་ལས་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། བྱས་ཙང་ད་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། ད་གང་ཅི་ཚང་མས་ཀྱི་ད་མཉམ་རུབ་ཐོག་ནས་ད་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་རེད་བ། བོད་མི་སྒྲིག་འཛུགས་དེ་ད་ཡང་ང་ཚོའི་གི་ད་བློ་གཏད་ས་རེད་ན་རེད། གང་ཅི་བོད་མི་ད་བོད་དོན་དེ་འདྲ་གསལ་ཡས་ཀྱི་འཐབ་རྩོད་བྱེད་མཁན་འདུག་དེ་ད་ཅིག་མར་མེ་མར་མེ་འདུག་མ་སོང་ན་ད་ཁྱེད་དེ་ཡིན་དེ་གཙོ་བོ་དེ་ད་བོད་མི་སྒྲིག་འཛུགས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚང་མས་གི་ད་དེ་ལ་རྒྱབ་སྐྱོར་བྱས་ཏེ་ཞུ་གལ་ཆེན་པོ་རེད། དེའི་ཆབས་ཅིག་སོ་སོའི་གི་རང་ཉིད་ལ་ན་ད་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཁེ་ཕན་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོ་གི་ད་ཅིག་མི་སྣ་མང་པོ་མཇལ་འཕྲད་གནང་ཡ་དང་དེ་ནས་ཅིག་བོད་དོན་སྐོར་ལ་ཅིག་གོ་རྟོགས་ཡོང་ཡ་བྱས། དེ་ནས་ཅིག་ག་ལ་བ་རེད། བོད་མི་ཡིན་པའི་ཅིག་འདུ་ཤེས་བཟོ་ད་སྔོན་མ་མེད་པ་ཡིན་ན་ཡོང་ཡ་དང་ཡོང་བ་ཡིན་ན་ཤུགས་ཡོད་པ་ཡིན་ན་ཤུགས་ཆེ་རུ་འགྲོ་ཡ་དང་དེ་འདྲའི་ཐོག་ལ་དེ་ནས་ཞེ་པོ་ཅིག་ཕན་ཐོགས་ཡོད་པ་རེད། བྱས་ཙང་དེ་ནས་ཉེ་ཆར་ད་ཉེ་ཆར་ལབ་པ་རེད། ད་ད་གིན་ཟླ་བ་གསུམ་བཞིའི་སྔོན་ལ་དེ་ནས་ང་ཚོ་ཕ་གི་གི་ད་དང་བླངས་ལས་བྱེད་བསྟན་འཛིན་བདེ་ཆེན་ལགས་དེ་ཨ་རི་དང་ཁེ་ན་ཌ་འདུག་སེ་སྐོར་སྐྱོད་ཕེབས་ནས་གཞོན་སྐྱེས་མང་པོ་ཅིག་ལ་འདུག་སེ་ནས་དེའི་ཐོག་ལ་ལས་གཞི་དེའི་ཐོག་ལ་འགྲེལ་བཤད་དང་ཕ་གི་ལ་དང་བླངས་ཡོང་རོགས་བྱེད་ཟེར་ནས་འདུག་སེ་ནས་ང་ཚོ་ལས་གཞི་ཅིག་འདུག་སེ་ནས་བརྩམས་ཡོད་རེད། བྱས་ཙང་ད་མང་པོ་ཅིག་གིས་ད་དེའི་ཐོག་ལ་ཅིག་ཕེབས་ཡས་ཀྱི་འདོད་པ་འདུག་གསུང་གི་འདུག་བྱས་ཙང་ད་ལྟ་ཡང་སྙན་ཞུ་འདུག་མང་པོ་འབྱོར་གྱི་ཡོད་ས། བྱས་ཙང་དེ་ཅིག་ད་ལེགས་པའི་ཆ་ཅིག་རེད་ཅེས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཟུང་དྲུང་ཚེ་རིང་བཀྲ་ཤིས་ལགས་རེད། ཚེ་བཀྲ་ཤིས་ལགས་བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 2023825580དང་། གློག་འཕྲིན་ཁ་བྱང་། youngtibetans@voanews.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུས་ཟིན་པའི་ལས་རིམ་ཁག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། ཉིན་གཉིས་རིང་གི་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་དབུ་ཁྲིད་དབར་གྱི་ཚོང་དོན་གྲོས་མོལ་དེ་བཞིན་ཁ་སང་རེས་གཟའ་པ་སངས་ཀྱི་ཉིན་རེ་ཞིག་པེ་ཅིང་དུ་མཇུག་སྒྲིལ་གནང་ཡོད་པ། སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་ཀྱི་ཚེས་ཆ་གཏན་འཁེལ་བྱུང་ཡོད་པ། ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གིས་གོ་མཚོན་གསར་པ་འགྲེམས་འཇོག་བྱས་ཡོད་པར་མཇུག་འབྲས་ཕོག་རྒྱུའི་ཉེན་ཁ་བཏང་ཡོད་པ། རྒྱ་ནག་གིས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཁག་ལ་ཐའེ་ཝན་རྒྱལ་ཁབ་ཅིག་ཏུ་ངོས་ལེན་བྱེད་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་ཞུ་བ་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་བུ་རུན་ཌི་ཡིས་ཡུལ་དེའི་སྲིད་འཛིན་གྱི་ལས་དུས་ཚད་གཞིར་བསྒྱུར་བཅོས་གཏོང་རྒྱུ་ཐེ་བའི་རྒྱལ་ཁབ་ཀྱི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞིའི་ཐོག་ལ་མང་མོས་འོས་བསྡུ་ཞིག་བྱེད་རྒྱུའི་བདུན་ཕྲག་གཉིས་ཙམ་གྱི་སྔོན་འདིར། ཡུལ་དེའི་ནང་ལ་ཨ་མི་རི་ཀའི་Voice of America རླུང་འཕྲིན་ཁང་དང་དབྱིན་ཇིའི་BBC རླུང་འཕྲིན་ཁང་གཉིས་ཟླ་བ་དྲུག་གི་རིང་ལ་གསར་འགྱུར་རྒྱང་སྲིང་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། འདི་ག་Voice of America རླུང་འཕྲིན་ཁང་གི་གཙོ་འཛིན་ལྕམ་ཨ་མན་དྷ་བྷེ་ནེཊ་གྱིས་བུ་རུན་ཌི་གཞུང་གི་ཐག་གཅོད་འདི་ལ་ངོ་རྒོལ་གྱི་གསལ་བསྒྲགས་ཤིག་གནང་བ་དེའི་ནང་། བུ་རུན་ཌི་གཞུང་གིས་Voice of America གསར་འགྱུར་རྒྱང་སྲིང་ལས་རིམ་གྱི་ཐོག་ལ་དམ་དྲག་བྱ་ཐབས་འདིས་ང་ཚོར་བློ་ཕམ་བྱུང་ཞེས་དང་། ང་ཚོས་དུས་རྟག་ཏུ་གནས་ཚུལ་ཁུངས་ལྡན་དང་ཕྱོགས་ལྷུང་མེད་པ། དྲང་བདེན་གྱི་གསར་འགྱུར་རྒྱང་སྲིང་བྱས་ཡོད་པ་དེར། ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོས་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། བུ་རུན་ཌི་གཞུང་གི་ཐག་གཅོད་འདི་ཡིས་རྒྱལ་ཁབ་འདིའི་ནང་ལ་གཉན་འཕྲང་ཅན་གྱི་དུས་སྐབས་ཤིག་གི་ནང་། བུ་རུན་ཌིའི་རྒྱ་ཆེ་མི་མང་ཚོ་ལ་གནས་ཚུལ་དྲང་བདེན་གྱི་འབྱུང་ཁུངས་ཤིག་མེད་པ་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཧུན་ཌུ་རཱས་ཀྱི་མི་སེར་57000་ལྷག་ཙམ་ཞིག་འདས་པའི་ལོ་ངོ་20་ལྷག་ཙམ་གྱི་རིང་ལ་ཨ་མི་རི་ཀའི་ནང་ལ་གནས་སྡོད་བྱེད་མཁན་དེ་དག་གི་འཕྲལ་སེལ་སྲུང་སྐྱོབ་ཀྱི་གནས་བབ་དེ་ཕྱིར་བསྡུ་གནང་གི་ཡོད་པ་རེད། འོན་ཀྱང་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་རྒྱལ་ནང་སྲུང་སྐྱོབ་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ཧུན་ཌུ་རཱས་ཀྱི་མི་སེར་ཚོའི་སྲུང་སྐྱོབ་གནས་བབ་ཕྱིར་འཐེན་བྱེད་རྒྱུའི་དུས་ཚོད་དེ་ཕྱི་ལོ་2020་ཐམ་པའི་ཟླ་བ་དང་པོའི་ཚེས་5་གི་བར་དུ་ཕྱིར་འགྱངས་གནང་སྟེ། མི་མང་དེ་དག་ཕྱིར་ལོག་བྱེད་རྒྱུར་གྲ་སྒྲིག་གི་དུས་ཚོད་ལྡང་ངེས་ཤིག་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་གནས་སྡོད་ཧུན་ཌུ་རཱས་ཡུལ་མི་དེ་དག་ནི་ཕྱི་ལོ་1998་ཀྱི་ལོ་ལ་དྲག་ཆར་རླུང་འཚུབ་མེ་ཅིག་གིས་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་འདིར་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་རྐྱེན་གྱིས། ཕྱི་ལོ་1999་ལོ་ནས་ཧུན་ཌུ་རཱས་མི་མང་དེ་དག་འཕྲལ་སེལ་སྲུང་སྐྱོབ་གནས་བབ་འོག་ལ་ཨ་མི་རི་ཀའི་ནང་ལ་གནས་སྡོད་བྱས་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་གསར་འགོད་པ་ཚོས་སྲིད་འཛིན་ཌོ་ནལ་ཊམ་ལ་རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་གནང་འཆར་ཡོད་པ་འདིའི་སྐོར་ལ་བཀའ་འདྲི་གནང་བའི་སྐབས། སྲིད་འཛིན་གྱིས་དེའི་སྐོར་ལ་གནས་ཚུལ་ཞིབ་ཕྲ་དང་ཁ་གསལ་ཞིག་གསུངས་མེད་པ་རེད། སྲིད་འཛིན་ཊམ་གྱིས་དེ་གང་མགྱོགས་བྱ་རྒྱུ་ཡིན། དུས་ཚེས་དང་ས་གནས་བཅས་ཚང་མ་མོས་མཐུན་བྱུང་ཟིན་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཁ་སང་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཌ་ལཱས་ལ་ཕེབས་ཐོན་མ་གནང་བའི་སྔོན་དེར། ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་མཇལ་འཛོམས་འདིའི་ཐད་ལ་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་དུས་ཚེས་དང་ས་གནས་གཏན་འཁེལ་བྱུང་ཡོད་ཚུལ་གསུངས་ཡོད་པ་རེད། ཡང་ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀྱི་དབར་ལ་ཚོང་དོན་འཐབ་རྩོད་ཞིག་བྱུང་སྲིད་པ་དེ་སྔོན་འགོག་བྱེད་རྒྱུར་དམིགས་པའི་མཐོ་རིམ་གཞུང་འབྲེལ་མི་སྣའི་ཉི་མ་གཉིས་ཀྱི་གྲོས་མོལ་འདི་མཇུག་སྒྲིལ་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཚོགས་པའི་འགོ་ཁྲིད་ཨ་རིའི་ནོར་སྲིད་དྲུང་ཆེ་སྐུ་ཞབས་སི་ཊི་ཝེན་མི་ནུ་ཆིན་གྱིས་སྲིད་འཛིན་ཊམ་ལ་ཚོགས་འདུའི་གྲུབ་འབྲས་ཀྱི་སྐོར་ལ་གནས་ཚུལ་སྙན་སེང་གནང་རྒྱུ་རེད་ཅེས་དང་། ཨ་མི་རི་ཀའི་སྲིད་གཞུང་གིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་དང་མ་རྩ་འཛུགས་འཇོག་གི་འབྲེལ་ལམ་དེ་ལ་འགྱུར་ལྡོག་གཏོང་རྒྱུར་འཕྲལ་དུ་དགོངས་བཞེས་གནང་ཕྱོགས་ཀྱི་ཐད་གྲོས་མཐུན་ཞིག་བྱུང་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་པ་སངས་ཉིན་མོ་ཊུ་ཊར་དྲ་རྒྱའི་ཐོག་ལ། ང་ཚོས་གྲོས་མོལ་ཚོགས་འདུ་དེ་དག་གི་གྲུབ་འབྲས་ཀྱི་སྐོར་ལ་སང་ཉིན་གྲོས་བསྡུར་བྱ་རྒྱུ་ཡིན་ཞེས་དང་། འོན་ཀྱང་རྒྱ་ནག་ནི་ཨ་མི་རི་ཀ་དང་ཚོང་འབྲེལ་གྱི་ནང་ལ་ཁེ་ཕན་ལེན་རྒྱུའི་ངན་པ་ལངས་ཤོར་བྱུང་ཡོད་ཙང་། རྒྱ་ནག་གི་ཐོག་ལ་དཀའ་ངལ་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གསལ་བསྒྲགས་ཤིག་བྱས་པའི་ནང་ལ། རྒྱ་ནག་དང་ཨ་མི་རི་ཀ་ཕྱོགས་གཉིས་ཀས་གནད་དོན་འགའ་ཞིག་གི་ཐོག་ལ་མི་མཐུན་པའི་འགལ་ཟླ་ཆེན་པོ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་དང་། དེར་བརྟེན་ཕྱོགས་གཉིས་ཀས་དཀའ་རྙོག་སེལ་རྒྱུར་འབད་བརྩོན་མུ་མཐུད་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་དེ་རིང་གཟའ་སྤེན་པའི་ཉིན་མོ། རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པའི་གསར་ཤོག་མི་དམངས་ཉིན་རེའི་གསར་ཤོག་གི་གླེང་བརྗོད་ཞིག་གི་ནང་ལ། ཨ་མི་རི་ཀའི་དཔལ་འབྱོར་བདེ་དོན་རང་སྲུང་རིང་ལུགས་ཀྱི་ཐད་བཙན་རྒོལ་ཟེར་བ་དེར་གདོང་ལེན་བྱེད་རྒྱུར་རྒྱ་ནག་གིས་རྒྱལ་ཁབ་ཀྱི་བདེ་དོན་སྲུང་སྐྱོབ་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་དང་། ང་ཚོས་རང་གི་རྩ་དོན་དེ་དག་ནམ་ཡང་ཚོང་སྒྱུར་བྱེད་ཀྱི་མ་རེད་ཅེས་བརྗོད་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་འཛོམས་ལགས་དང་འཕྲིན་གཏོང་ལག་བསྟར་ཇ་སི་ཊིན། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་གི་ལས་རིམ་ཁག་དུས་ཚོད་གསན་རོགས་ཞུ་རྒྱུ་དང་། དེ་བཞིན་ང་ཚོའི་ལྷག་པ་དང་པ་སངས་རྣམ་གཉིས་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་ཀྱང་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.